བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། གནམ་གཤིས་ཡག་པོ་འདུག་ཨ། གཟུགས་པོ་ཅིག་བཀྲུས་ཡིན་པ། གཟུགས་པོ་ཅིག་བཀྲུས་ད་ལྷོད་ལྷོད་བསྡད་བསྡད་ཡོད། ཨ་ནི། རྣམ་པ་ཚོ་ག་རེ་གནང་བསྡད་ཡོད་ད། བདུན་ཕྲག་གཅིག་གི་ཉི་མ་དང་པོ་འདི་རེད་བ། གཟའ་ཟླ་བ། ཚང་མ་ལོ་ཡག་སྐུ་གཟུགས་གསལ་ཐང་ཡོད་པའི་རེ་བ་དང་། ཨ་ནི་སྨོན་འདུན་ཞུ་གི་ཡོད་ད། ཐོག་མ་འདི་ལ་རྣམ་པ་ཚོ་ཚང་མ་ལོ་ལ། ང་དང་ངའི་ནང་མིའི་ངོས་ནས་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཡང་དེ་རིང་ང་རང་ཚོ་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡོད་བཞག་པའི་གི་མིང་ཚིག་སྐམ་པོ་གི་མིང་ཚིག་ཚིག་རེད་བ། མིང་ཚིག་སྐམ་པོ་གི་སྲིད་སྐྱོང་ཇོ་ཧམ་པ་ཚེ་རིང་། ཉེ་ཆར་ཡ་ཨ་རི་ནང་ལོགས་ལ་ཕེབས་བྱས་ཨ་རི་ནང་ལོགས་ལ་མི་མང་ཚོ་ལ་ཡ་དྲི་བ་དྲིས་ལན་རེད། ད་ག་ནང་བཞིན་མི་མང་ཚོ་ལ་ཡ་གཏམ་བཤད་རེད། དེ་འདྲའི་སྒང་ལོགས་ལ་ཡང་ཁོ་རང་གིས་མི་མང་ལ་ཡ་ཧམ་པ་རོ་བཤད་འགྲོ་གི་འདུག་བ། སོང་ཙང་ད་རིང་འདིའི་ནང་ལོགས་ལ། འདིའི་སྒང་ལོགས་ལ་སོ་སོ་གི་ཚོར་བ་དང་སོ་སོ་གི་བསམ་ཚུལ་ཅིག་བཤད་ཡ་བྱས། ད་ག་ནང་བཞིན་ཅིག་གི་མདང་དེ་རིང་ཉིན་ཡང་བརྩེ་སེམས་སྤུངས་ས་ཡ་ནི་སྐད་འཕྲིན་འདི་འདྲའི་ནང་ལོགས་ལ། ཨ་ནི་ཁོ་རང་སྐད་རྒྱབ་སྟངས་འདི་འདུག་ཉན་བསྡད་པ་ཡིན་ན་ཁོ་རང་བསྟོད་པ་ཅིག་རེད་ཤག་བསྟོད་པའི་སྐད་ནང་བཞིན་རྒྱབ་ཡོང་གི་འདུག་ཁོ་རང་གིས་ཇོ་ཧམ་པ་ཚེ་རིང་ལ་དྲི་བ་དྲིས་བསྡད་མཁན་ཁམས་ལོང་ཨ་རོ་ཚོ་རྒྱུ་དག་མེད་སྐྱོ། ཨ་ནི་ག་རེ་ཟེར་དགོས་རེད། ཤེས་བྱ་ཡོན་ཏན་མེད་སྐྱོ་རྒྱ་མི་གི་རྒྱུག་ཁྱི་འདི་ཚོ་གི་དྲི་བ་དྲི་སྟངས་ཀྱི་འདི་ལ་ཅིག་ཐོག་ལ་ཅིག་ལྟ་ད་བྱས་བྱས། ཡ་དེ་འདྲའི་ཅིག་ང་ནི་ཁོ་རང་གི་ཡང་བསམ་ཚུལ་ཅིག་བརྩེ་སེམས་སྤུངས་ས་ནང་ལ་བཤད་ཅིག་འགྲོ་བསྡད་ཀྱི་འདུག་དེ་འདྲའི་གི་བརྙན་ཐུང་དེ་འདྲའི་ད་ཡང་ངོ་དེབ་དང་དེ་འདྲའི་སྒང་ལ་སླེབས་བསྡད་ཀྱི་འདུག་སོང་ཙང་། ད་ཇོ་ཧམ་པ་ཚེ་རིང་གིས་བཤད་པ་དེ་གཅིག་པ་གཅིག་རྐྱང་རེད་ད། ང་རང་ཚོ་སུ་ཡིན་ན་སེམས་པ་ནང་ལོགས་ལ་ག་རེ་ཡིན་ན་དྲན་ཆོག་པ་རེད། དྲན་ཆོག་གི་ཡོད་རེད། དྲན་དགོས་ཀྱི་ཡོད་རེད་བ། དྲན་ཆོག་པ་ཅིག་དང་དྲན་དགོས་ཀྱི་ཡོད་པ་འདི། ཨ་ནི་སྤྱི་ཚོགས་ཀྱི་གླེང་དེབ་རེད། སྤྱི་ཚོགས་ནང་ལོགས་ལ་མར་ཐོན་བྱས་བཤད་ཡོང་དུས། ང་བྱས། བསྟན་འཛིན་ཡེ་ཤེས་བྱས། བསྟན་འཛིན་ལུང་རྟོགས་ལགས་བྱས། བསོད་ནམས་ཨ་ནུ་ཐང་བྱས། ཚེ་བརྟན་དོན་གྲུབ་ལགས་བྱས། ད་དེ་ནས་ངག་དབང་མཁྱེན་རབ་ལགས་བྱས། ད་གང་ལྟར་ང་ཚོ་མི་མང་པོ་ཅིག་ཡོད་ར། གདོང་དང་གདོང་བསྟུན་བྱས་བཤད་བསྡད་མཁན་དང་། ད་ལྟའི་བརྩེ་སེམས་སྤུངས་ས་ནང་ལོགས་ལ་བཤད་བསྡད་མཁན་ཁམས་ལོང་ཨ་རོ་སྨྱོན་པ། ཨ་ནི་དྲི་བ་དྲི་མཁན་དེ་ཚོ་ལ་ཡ་མཚན་སྨད་ཞུས་བསྡད་མཁན་དེ་ཚོ་གི་བར་དུ་ནང་གི་ཁྱད་པར་དེ་མི་མང་གིས་ངེས་པར་དུ་རྟོགས་དགོས་པ་བྱེད་ཀྱི་རེད། དེ་རྟོགས་ཀྱི་ཡོད་རེད་བསམ་པ་གི་སོ་སོ་ལ་ཡིད་ཆེས་དང་གདེང་སྤོབས་ཡོད། དེ་ཞུ་དགོས་ཡག་གི་རྒྱུ་མཚན་དེ། ད་ཇོ་ཧམ་པ་ཚེ་རིང་ལ་དྲི་བ་བཀོད་མཁན་ནང་ནས་སྤྱི་ཚོགས་ནང་ནས་དང་ཤོས་དེ་ང་རེད། བོད་པའི་སྤྱི་ཚོགས་ནང་ནས་ཇོ་ཧམ་པ་ཚེ་རིང་ལ་དྲི་བ་བཀོད་མཁན་དང་ཤོས་དེ་ང་རེད། ཇོ་ཧམ་པ་ཚེ་རིང་ལ་སྤྱི་ཚོགས་ནང་ལ་དགག་པ་རྒྱག་མཁན་ཅིག་གཙོ་བོ་གཅིག་ད་དགག་པ་རྒྱག་མཁན་མང་པོ་ཅིག་ཡོད་རེད། དང་ཤོས་རེད། ང་ཡག་ཤོས་ཡིན་འདི་ཤེས་ཀྱི་མེད། ད་གཙོ་བོ་གཅིག་འདི་ང་ཡི་རེད། སོང་ཙང་སུད་སི་ནང་ལོགས་ལ་ཇོ་ཧམ་པ་ཚེ་རིང་སླེབས་ཡོང་དུས་ཇོ་ཧམ་པ་ཚེ་རིང་ལ་ངེད་ཀྱིས་སྲིད་སྐྱོང་གི་མཐོང་སྤྲད། སྲིད་སྐྱོང་གི་ཆེ་མཐོང་ཅིག་སྤྲད་ནས་དྲི་བ་ཅིག་དྲིས་པ་ལ། ཡང་བརྩེ་སེམས་སྤུངས་ས་དང་རྩ་དོན་གླིང་ལ་ག་རེ་བཤད་འགྲོ་དགོས་རེད། སུད་སི་ནང་ལ་ཡོད་དེ་ངས་རྒྱ་མི་གི་རྒྱུག་ཁྱི་གཏམ་རྫས་འདི། སྲིད་སྐྱོང་མདུན་ལ་སླེབས་དུས་འདར་གྱི་འདུག་བློ་ཁོག་མི་འདུག་ཁ་བཏགས་ཕུལ་ནས་བཟང་སྤྱོད་ཞེ་པོ་ཅིག་འགྲོ་གི་འདུག་བྱས་ནས་བཤད་པ་རེད། ད་དེ་རིང་ཨ་རིའི་ནང་ལོགས་ལ་ ང་དང་ང་འདྲ་བོ་གི་བོད་སྤྱི་དོན་དང་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཞེན་ཁོག་ཡོད་མཁན་ཅིག་གིས་ཁ་བཏགས་མ་འཁྱེར་ནས་བཟང་སྤྱོད་དང་ལྡན་པའི་ཐོག་ནས་དྲི་བ་ཅིག་བཏང་ཡོང་དུས་རྒྱུ་དག་མི་འདུག་དེ་ཚོ་ལ། དེ་ཚོ་ལ་ཡ་ག་ལ་བ་རེད། ཤེས་ཡོན་སློབ་སྦྱོང་མི་འདུག་མི་རིགས་ཀྱི་ཤ་ཚ་མི་འདུག་ད་དེ་མི་དེ་ཚོ་དྲན་ལ། ཨ་ནི་བྱ་དཀྱིལ་ལ་སླེབས་དུས་ཨ་ནི་གཤོག་པ་སོ་འདི་བསྟན་ནས་ང་ཙི་ཙི་ཡིན་ལབ། ཙི་ཙི་དཀྱིལ་ལ་སླེབས་དུས་ང་བྱ་དེ་ཡིན་བྱས་ཏེ་གཤོག་པ་ཞིག་བསྟན་མཁན་མི་ཟེར་བ་འདི་འདྲ་བོ་འདི་འདྲའི་སྐད་ཆ་བཤད་ཡོང་གི་འདུག་སོང་ཙང་འདི་ཚོ་དྲན་འདི་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་དུས་མི་མང་1959་གི་མི་མང་འདི་འདྲས་མ་རེད། མི་མང་གིས་ཏན་ཏན་ཁོ་རང་གཟིགས་ཀྱི་ཡོད་རེད། མི་མང་གིས་དབྱེ་བ་ཡང་ཕྱེ་གི་ཡོད་རེད་བསམ་པ་གི་ཡིད་ཆེས་དང་གདེང་སྤོབས་ཆེན་པོ་ཡོད་ཞུ་ནི་ཞུ་ཡ་ཡིན། དེ་ག་ནང་བཞིན་ཅིག་གི་ངེད་ཀྱི་བསམ་འཆར་འདི་མ་ངེད་ཀྱི་ཚོར་བ་འདི་མ་མ་བཤད་སྔོན་ལ། ད་རེས་ཨ་རིའི་ནང་ལོགས་ལ་ཅོ་ཧམ་པ་ཚེ་རིང་གིས་ང་འདྲ་བོ་མི་གཅིག་ལ་རྫིག་རྫིག་བསྐུར། གནོན་ཤུགས་སྤྲད་བཞག་པ་ཡིན་ན། ང་འདི་གནོན་ཤུགས་འོག་ལ་མགོ་སྒུར་མཁན་དང་རྫིག་རྫིག་འོག་ལ་མགོ་སྒུར་མཁན་མེད། དགོངས་དག་བྱས་ཀྱི་ལག་པ་ཐལ་མོ་རྒྱག་གི་འདུག་ཨ། དེ་ག་ནང་བཞིན་ཅིག་གིས་ངེད་ཀྱིས་མགོ་མ་ཚོས་དགོས་ནི་ང་ཡི་ར། སུད་སི་ནང་གནས་སྡོད་པ་གཏམ་ཚེ། རྫིག་རྫིག་བསྐུར། སྡིགས་ར་སྤྲད། མགོ་ཏོག་གཡོ། བྱས་བྱས་ཨ་ནི་ང་ལ་ཡང་གནོན་ཤུགས་སྤྲད་ཡག་གི་འབད་བརྩོན་བྱས་པ་ཡིན་ན། དགོངས་དག་ངས་གས་ཞུ་གི་ཡོད་ད། དགོངས་དག་དེའི་འོག་ལ་ང་འགྲོ་མཁན་གྱི་མི་དེ་མེད། ད་ཅོ་ཧམ་པ་ཚེ་རིང་གིས་ཨ་རིའི་ནང་གི་Radio Free Asia གི་རླུང་འཕྲིན་ནང་ལ་ག་རེ་གསུངས་ཡོད་རེད། བྱེ་མ་ཅི་ཞིག་འདས་པའི་ལོ་རྒྱུས་སྒང་ལ་བོད་རང་བཙན་ཡིན་པ་དང་། ད་ལྟའི་གནས་སྐབས་ནང་རྒྱ་མི་གིས་བོད་འདི་རྒྱ་ནག་གི་ཆ་ཤས་ཆགས་ཡོད་པ་བྱས་ནས་བཤད་ཡོད་རེད་མ་གཏོགས། དེ་ལས་ལྷག་འཕྲོས། དེ་ལས་ཐད་པ། དེ་ལས་ཉུང་ང་གས་སྐུ་ཅིག་བཤད་ཡོད་མ་རེད། ད་ང་དང་ང་འདྲ་བོ་མི་མང་པོ་ཅིག་གིས་སྤྱི་ཚོགས་དྲ་ལམ་ལ་གདོང་བསྟན་ཅིག་དགག་པ་རྒྱག་ཡོང་དུས། ཡིག་ཐོག་སྒང་ལ་བཟོ་བཅོས་རྒྱག་ནས། ཆབ་སྲིད་ཀྱི་གནས་སྐབས་དང་། ད་ཆའི་བོད་འདི་རྒྱ་མི་གི་ཆ་ཤས་ཆགས་ཡོད་པ། དང་དྲག་འདི་འདྲའི་མང་པོ་ཅིག་བླུགས་ཅིག་ཆབ་སྲིད་ཀྱི་གནས་སྟངས་བྱས་ནས་བླུགས་ཅིག་མི་ལ་ཡང་མགོ་སྐོར་བཏང་ཡག་གི་སོང་ཙང་དེའི་གྲས་འདི་ཚོ། ཁྱོད་རང་ལ་རྒྱབ་སྐྱོར་མིག་བཙུམ་ནས་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་མགོ་སྐོར་ཐེབས་ཕྲིན་གི་རེད། ཁོང་ཚོ་ཨམ་ཅོག་སྦུག་ལ་འཛུལ་ཐུབ་ཀྱི་རེད། ང་དང་ང་འདྲ་བོ་བོད་མི་རིགས་དང་བོད་རྒྱལ་ཁབ་དང་བོད་བསྟན་པ་ཆབ་སྲིད་གཉིས་ལ་དགའ་མོས་བྱེད་མཁན་དང་ཞེན་ཁོག་ཡོད་མཁན་གྱི་མི་དེ་འདྲ་ལ་མགོ་ཏོ་གཡོ་ཐུབ་ཀྱི་མ་རེད། དེ་གཙང་མ་ཞུ་ཡ་ཡིན་ད། དེ་ལ་གཅིག་བྱས། དེ་ནས་ངའི་བཀའ་ཤག་སྐབས་16་པའི་སྐབས་ནང་ལོགས་ལ། ཨ་ནི་བོད་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་དང་མཐུན་པའི་གི་ཐོག་ནས་ལས་ཀ་ལས་ཀྱི་ཡིན། རྗེས་སུ་ཡི་རང་ཡོད། གུས་འདུད་ཞུ་གི་ཡོད། རྩ་ཁྲིམས་དང་མཐུན་པའི་ཐོག་ནས་ཁྱེད་རང་ཕྱག་ལས་གནང་གི་ཡིན་གསུང་བ་འདི་ལ་དཔེ་རྗེས་སུ་ཡི་རང་ཡོད། གུས་འདུད་ཞུ་གི་ཡིན། ཡང་འདི་གསུང་གིན་གསུང་གིན་ལ་ཁྱོད་རང་གིས་ཁྲིམས་ཞིབ་པ་འདི་ཚོ་ངེད་ཀྱི་བཀའ་ཤག་གི་གསུང་བཤད་ནང་ལོགས་ལ། ཨ་ནི་རྩ་ཁྲིམས་དང་མཐུན་པའི་ཁྲིམས་དང་མཐུན་པའི་གི་ངོ་བོ་ཡིན་བྱས་བྱས། ཨ་ནི་ཁྲིམས་ཞིབ་པ་གསུམ་པོ་དེ། ཨ་ནི་བཀའ་ཤག་གི་གསུང་བཤད་ནང་ལ་ད་ག་རང་ཞུས་ཡོད། ད་དུང་ཡིན་ན་ང་ད་ག་རང་ཡིན་ཟེར་བྱས་ནས་གསུངས་བསྡད་ཀྱི་འདུག་ཁ་ཅིག་ནི་ཁྱོད་རང་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ལ་ཡ་བརྩི་བཀུར་བྱེད་མཁན་དང་བརྩི་མཁན་དང་། དེ་ལ་ཡ་བསམ་ཤེས་བྱེད་མཁན་ཡིན་བྱས་ནས་བཤད་དགོས་རེད། ཁ་ཅིག་གིས་ཁྲིམས་ཞིབ་པ་འདི་ཚོ་རྩ་ཁྲིམས་དང་མཐུན་པའི་སྒང་ལོགས་ལ་ཨ་ནི་ཁྱོད་རང་གིས་ངོས་ལེན་བྱེད་ཀྱི་ཡོད་བྱས་ནས་ཞུ་བསྡད་ཡོད་འདུག་ཁྱོད་རང་འདྲ་བོ་མི་མགོ་ཉེས་པ། བྱ་དཀྱིལ་ལ་སླེབས་དུས་ཙི་ཙི་ཡིན་པ། ཙི་ཙི་དཀྱིལ་ལ་སླེབས་དུས་ང་བྱ་དེ་ཡིན་ཟེར་མཁན་གྱི་མི་དེ་འདྲས། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ནང་ལོགས་ལ། ཨ་ནི་དབུ་ཁྲིད་ཀྱི་སྲིད་སྐྱོང་གི་ཞབས་བཅགས་སྒང་ལ་སླེབས་མཁན་ཐེངས་དང་པོ་དེ་རེད། སོང་ཙང་ཁྱེད་རང་མཚམས་མཚམས་ལ་ངས་ཁྱེད་རང་འདྲེ་ཁ་འཁྲབ་མཁན་འདྲ་བོ་ཅིག་མེད་ན་བསམ་བསམ་འདྲ་བོ་ཅིག་ཚོར་བ་བྱས་སླེབས་ཡོང་གི་འདུག་དེ་ཞུ་དགོས་ཡ་རྒྱུ་མཚན་དེ། ཁྱོད་རང་རྩ་ཁྲིམས་ལ་བརྩི་མཁན་ཅིག་ཡིན་ན། རྩ་ཁྲིམས་བཟོ་མཁན་གྱི་ཁྲིམས་བཟོ་མཁན་གྱི་ཁྲིམས་བཟོ་ལྷན་ཁང་གི་སྤྱི་འཐུས་གྲོས་ཆོད་ཀྱི་གསུམ་ཆ་གཉིས་ཀྱི་མང་མོས་ཀྱི་ཐག་གཅོད་སྒང་ནས་གསུམ་ཆ་གཉིས་ཀྱི་ཐག་གཅོད་སྒང་ནས་འཕོ་འགྱུར་བཏང་བཞག་པའི་ཁྲིམས་དཔོན་གསུམ་པོ་འདི་ཁྱོད་རང་གིས་ཨ་ནི་ཁྲིམས་དང་མཐུན་པ་གི་ངོས་ལེན་ག་འདྲས་བྱེད་ཀྱི་ཡོད་རེད། འདི་ཁྱེད་རང་རང་དང་ཁྱོད་རང་སོ་སོ་སོ་གི་བྲང་ཁོག་སྒང་ལག་པ་བཞག་བྱས་ཨ་ནི་སོ་སོ་སོ་གི་བཀའ་མོལ་གནང་དགོས་ཀྱི་ཡོད་རེད། ད་ད་གིན་ངས་ཞུ་བ་ནི་གཅིག་པ་རེད། ཁྱོད་རང་གིས་བོད་འདི་དམ་དྲག་འདྲ་པོ་རྒྱག་བྱས་ཨ་ནི་ཆབ་སྲིད་ཀྱི་གནས་སྟངས་ཟེར་ནས་ཐེ་པ་བརྒྱབ་ཟེར། ཨ་ནི་ད་ལྟའི་སྐབས་ནང་ལ་རྒྱ་མི་གི་འཆར་གཞི་ཆགས་བསྡད་ཡོད་རེད་ཅེས་ནས་བཤད་ཡོང་དུས། རེད། ཁྱོད་རང་སྒེར་པ་ཅིག་ཡིན་པ། ང་ཚོ་འདྲ་ཞིག་ཟུར་པ་དང་སྒེར་པ་ཅིག་ཡིན་པ་ཡིན་ན་ཁྱོད་རང་གི་བསམ་སྤྱོད་ཅིག་རེད། ཁྱོད་རང་བསམ་སྤྱོད་ཅིག་བསམ་ཆོག་གི་རེད། བསམ་དགོས་ཀྱི་རེད། ཡིན་ནའི་ད་ལྟའི་སྐབས་ནང་ལོགས་ལ་ཁྱོད་རང་བོད་མི་ས་ཡ་དྲུག་གི་སྐུ་ཚབ་ཀྱི་མིང་ཅིག་འཁྱེར་བྱས་འཛམ་གླིང་ས་ཕྱོགས་ག་བ་ག་ས་ལ་ཕེབས་ཡོང་དུས་ཙམ་པ་ཁྱོད་རང་སྒེར་གཅིག་གི་བསམ་སྤྱོད་ཡིན་བྱས་བྱས་ཨ་ནི་སྡིངས་ཆ་ག་བ་ག་ས་ལ་གང་བྱུང་མང་བྱུང་བཤད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་གཅིག་ཞུ་ཡ་ཡིན་རེད་བ། དེ་དང་མཉམ་དུ་ལ་ད་ལྟའི་སྐབས་ནང་ལོགས་ལ་བོད་དེ་རྒྱ་ནག་གི་འཆར་གཞི་མེད་པ་ཡིན་ན་ཁྱོད་རང་ཚོ་དེ་ག་རེ་བྱས་ནས་ལོག་པ་ཡིན། Oh my God. Oh my God. བླ་མ་དཀོན་མཆོག་མཁྱེན། ཁྱོད་བི་ཀོམ་འདྲ་བོ་དེ་ག་འདྲས་སླེབས་པ་ཡིན་ན། ཁྱོད་རང་ནང་བཞིན་བི་ཀོམ་གྱི་ལག་ཁྱེར་ང་ལ་འཁྱེར་ཡ་མེད་ད། 1959་ནང་ལོགས་ལ་རྒྱ་མི་བོད་ནང་ཡར་སླེབས་ཡོང་དུས། ཨ་ནི་ཁོང་ཚོ་གི་ལག་པ་ལ་སྐེག་འཁྱེར་བྱས་སྐེག་སྤྲད་ནས་སླེབས་མི་འདུག་ང་ཚོ་ལ་ཡར་ལག་པ་ལ་ཡར་བྱི་རིལ་དང་རྔན་པ་དང་ཤ་དང་དེ་འདྲས་འཁྱེར་བྱས་སྤྲད་ནས་སླེབས་མི་འདུག་མར་སྐྱོ་དང་མེ་མདའ་རྐྱང་རྐྱང་བརྒྱབ་ནས་སླེབས་འདུག་ད་ཁྱོད་ཁག་ཡོད་མ་རེད། དེའི་སྐབས་ནང་ལ་ཁྱོད་བོད་ལ་སྐྱེས་རྒྱུ་མ་རེད་བ། བྱས་ཙང་ད་ཁྱོད་རང་པ་ཕ་ཨ་མ་ཁྱོད་རང་སྤུན་སྤུན་ཀྱག་བོད་ནས་སྐྱེས་བྱས་འཚར་ལོངས་ཆགས་ནས་སླེབས་མཁན་དེ་ཚོ་ནི་དེ་ཚོ་ལ་ཡ་བཀའ་འདྲི་ཞུས་ན་ཡག་གི་རེད། གཙོས་ཧམ་པ་ཆེ་ལ་ལབ་དགོས། དེ་དུས་ང་ཚོ་ཚང་མ་ལོ་མགོ་ལ་ཡ་སྦ་ར་བཀབ་བྱས་ཨ་ནི་ལོག་ཡོང་རྒྱུ་རྐྱང་རྐྱང་བྱེད་རེད་བ། བུད་ཡོང་རྒྱུ་རྐྱང་རྐྱང་བྱེད་རེད་བ། སོང་ཙང་དེའི་སྐབས་ནང་ལོགས་ལ་ད་ལྟ་ཁྱོད་རང་གིས་བོད་དེ་རྒྱ་ནག་གི་འཆར་གཞི་མེད་ན་ད་ལྟ་ང་ཚོ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་གར་ནང་ལ་ག་རེ་བྱས་ནས་སླེབས་པ་རེད། བོད་ལ་བསྡད་བཞག་ན་འགྲིག་གི་འདུག་ཟེར་བ་རེད་བ། བོད་ནང་ལོགས་ལ་འཛམ་བུ་གླིང་གཞན་པ་ནང་བཞིན་མང་པོ་ཅིག་ཡོད་རེད་བ། དེ་ཚོ་གི་གནས་སྟངས་ནང་བཞིན་བྱས་བྱས་ཞི་བདེ་པོ་སོ་སོ་གི་སྨྲ་བརྗོད་རང་དབང་། Basic Human Rights ལབ་ཀྱི་འདུག་ཀྱེ་མ་གི་དེ་ཚོ་ཆ་ཚང་ཅིག་སྤྲད་པ་ཡིན་ན་ཡིན་ད་ཡིན་བོད་ལ་ལོས་ལོག་བོད་ལ་འགྲོ་གི་བསྡད་ཀྱི་རེད་བ། དེ་ཚོ་མེད་པའི་རྐྱེན་གྱིས། 1959་ལོ་ལ་རྒྱ་ནག་གིས་ཨ་ནི་ད་དེ་འདྲའི་མཛད་སྒོ་ཅིག་ནང་ལ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་དུས་ཙམ་པ། དེང་སང་ང་ཚོ་གསུམ་བཅུ་དུས་དྲན་གྱི་སྒེར་ལངས་ཀྱི་གསུམ་བཅུའི་སྒེར་ལངས་ཀྱི་ཉིན་མོ་དེ་སྲུང་བརྩི་ཞུ་བསྡད་ཡ་དེ་དེའི་སྐབས་ནང་ལ་མི་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་ཕ་གིར་རྒྱ་ནག་གི་སྲིད་བྱུས་འདི་སྒང་ལོགས་ལ་ཕེབས་རྒྱུ་མི་འདུག་བྱས་བྱས། མ་གི་ཡ་ལྷ་ས་རྩེ་པོ་ཏ་ལ་ལ་ཡ་བཞེངས་བྱས། རྒྱ་མི་གིས་དམར་སྐྱོར་རྒྱག་བྱས་མི་ག་ཚོད་བསད་འདུག་བོད་འདི་རྒྱ་ནག་གི་འཆར་གཞི་ཡིན་པ་ཡིན་ན་དེ་འདྲའི་ཅིག་གི་གནས་སྟངས་དེ་འདྲའི་ཅིག་ཆགས་ཀྱི་མ་རེད་བ། དེ་གནས་ཚུལ་དེ་ཚོ་དང་དེང་སང་ང་ཚོ་གི་གསུམ་བཅུ་སྒེར་ལངས་བྱས་བྱས་སྲུང་བརྩི་ཞུ་དགོས་ཡ་དང་གསུམ་བཅུ་དུས་དྲན་བྱས་བྱས་ཉིན་མོ་འདི་དྲན་དགོས་ཡ་གི་དེ་འདྲའི་གི་སྲུང་བརྩི་ཞུ་གི་མ་རེད་བ། Oh my God. Oh my God. ཇོ་ཧམ་པ་ཚེ་རིང་། བི་ཀོམ་གྱི་ལག་ཁྱེར་ཅིག་འཁྱེར་བྱས་སྡིངས་ཆ་ག་བ་ག་ས་ནས་འགྲེལ་བཤད་གང་བྱུང་མང་བྱུང་རྒྱག་པ་ཡིན་ན། ཁྱོད་རང་ལ་མིག་བཙུམ་བྱས་འོས་བླུག་མཁན་དེ་ཚོ་གི་ཨམ་ཅོག་ནང་ལོགས་འགྲོ་ཤེས་པ་རེད། འཛམ་བུ་གླིང་རྒྱལ་ཁབ་ནང་ལོགས་ལ་མི། འཛམ་བུ་གླིང་གི་ཨ་ནི་དཔོན་རིགས་དེ་ཚོ་ཁྱོད་རང་ནང་བཞིན་གྱི་གནས་ཚད་གཙོ་བོ་ཡོད་རྒྱུ་དེ་འདྲས་མ་རེད་ད། གཏིང་ནས་གད་མོ་ཤོར་གི་ཡོད་རེད་ད། ཁ་གིས་ཁྱེད་རང་ལ་སི་མའི་ལིང་གདོང་པ་གད་ཆེ་ཆེ་ར་བ་བསྟན་བྱས་ལག་པ་ར་བ་བཏང་གི་འདུག་ཨ། གཏིང་ནས་ཁོང་ཚོ་གད་མོ་ཤོར་གི་ཡོད་རེད་ཁྱོད་རང་ལ་ལྟ་ནས། སོང་ཙང་དེ་འདྲའི་གི་བཀའ་མོལ་དེ་འདྲས་ཅིག་གནང་ཡོང་དུས་ཙམ་པ་ཧ་ལས་པ་གི། ཧ་ལས་པ་གི་བློ་ཕམ་རེད་བ། དེ་དང་མཉམ་དུ་ལ་ཨ་ནི་ད་ལྟ་གཅིག་གིས་བདམས་ཐོན་གྱི་སྲིད་སྐྱོང་བདམས་ཐོན་གྱི་སྲིད་སྐྱོང་བྱས་བྱས་ལབ་ཡོང་དུས་ཁོ་རང་ང་ལ་སྲིད་སྐྱོང་ངོས་ལེན་ཅིག་མེད་པ་ཡིན་ན་ང་ལན་འདེབས་བྱེད་དགོས་ཡ་གི་རྒྱུ་མཚན་ཅིག་མི་འདུག་རེད་བ། ད་གནས་ཚུལ་འདིའི་སྒང་ལོགས་ལ། བདམས་ཐོན་གྱི་སྲིད་སྐྱོང་ང་ཚོ་མི་དཀྱུས་མ་ཙམ་མ་ཡིན་པའི་སྤྱི་ཚོགས་ནང་ལོགས་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་གིས་གསུངས་ཡོད་རེད་བ། ད་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་བརྩི་གི་མེད་མདོག་མདོག་རེད་བ། ད་ཁོ་རང་གིས་རྡོག་རྡོག་འདི་བཤད་པ་ཡིན་ན། ད་དེང་སང་སྤྱི་ཚོགས་ནང་ལོགས་ལ་ཉེན་ཁ་ཚ་པོ་རེད་ད། མི་མང་ཚོ་གིས་དགོངས་པ་བཞེས་དགོས་རེད་ད། དེང་སང་སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་ཡ་གཟེངས་རྟགས་རག་བསྡད་ཡ་འདི་ཚོ་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་གི་གཟི་བརྗིད་དང་། སྐྱབས་མགོན་རིན་པོ་ཆེ་གི་བྱམས་སྙིང་རྗེ་དང་། སྐྱབས་མགོན་རིན་པོ་ཆེ་གི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཡ་ཕན་ཡོན་གྱི་བཀའ་སློབ་དང་། དེ་འདྲའི་གི་བཀའ་དྲིན་མིན་པ་བྱས། མི་རེ་ཟུང་གཅིག་གིས་ཨ་ནི་གཟེངས་རྟགས་གནང་མཁན་གྱི་ཕྱོགས་ཆུང་འདི་ཚོ་ལ་ཡ། སྐྱབས་མགོན་རིན་པོ་ཆེ་ལ་གཟེངས་རྟགས་གནང་དགོས་འདུག་ཟེར་ནས་ཁོ་ཚོ་གིས་ཡར་འབུད་རྒྱག་རྒྱག་ནས་དེའི་གི་བཀའ་དྲིན་ལ་བལྟས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་གཟེངས་རྟགས་གནང་དགོས་སོགས་འདྲ་བོ་ཅིག་གིས་དེ་འདྲའི་སྤྱི་ཚོགས་ནང་ལོགས་གསུངས་བྱས་ཕེབས་བསྡད་མཁན་དེ་འདྲའི་འདུག་བ་ད། ད་སྐྱབས་མགོན་རིན་པོ་ཆེ་ལོ་ཡར་བགྲེས་རུ་བགྲེས་རུ་ཕེབས་འགྲོ་དུས་སྐྱབས་མགོན་རིན་པོ་ཆེ་ལ་ཡ་ག་རེ་ཟེར་དགོས་རེད། མཐོང་ཆུང་ལབ་དགོས་རེད། ག་རེ་ལབ་དགོས། ད་དེ་སྐྱབས་མགོན་རིན་པོ་ཆེ་ལ་མཐོང་ཆུང་མེད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་ཡ་གཟེངས་རྟགས་ཕུལ་མཁན་དེ་ཚོ་ང་འདྲ་བོ་དེ་འདྲའི་མི་དཀྱུས་མ་དེ་འདྲའི་མི་ཤེས་བྱ་ཡོན་ཏན་མེད་མཁན་མི་ཐབས་ཆག་དེ་འདྲའི་སུ་གཅིག་མ་རེད་བ། སྐྱབས་མགོན་རིན་པོ་ཆེ་ལ་ཡ་གཟེངས་རྟགས་ག་རེ་ཕུལ་དགོས་ནས་གཟེངས་རྟགས་ཕུལ་མཁན་གྱི་ཚོགས་ཆུང་ཅིག་ཡོད་རེད་བ། ཚོགས་ཆུང་འདི་གི་ཞིབ་ཕྲ་གི་གནས་ཚུལ་འདི་ཚོ་རྩད་གཅོད་བྱས། ག་རེ་རེད་འདུག་ག་འདྲས་བྱས་ཤག་ག་རེ་གནང་འདུག་ག་པར་དེ་བྱས་ཤག་ཚང་མ་ལ་གཟིགས་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་གཟེངས་རྟགས་ཅིག་ཕུལ་དགོས་ཡོད་རེད་བ། དེ་རེད་མི་འདུག་ཨ། ཁ་སང་ཡང་ན་ཡང་སྤྱི་ཚོགས་ནང་ལོགས་ལ་དེང་སང་ངོ་དེབ་ནང་ལོགས་ལ་ཡང་མི་རེ་ཟུང་ཅིག་གིས་དེ་སྐྱབས་མགོན་རིན་པོ་ཆེ་ལ་གཟེངས་རྟགས་རག་བསྡད་ཡ་དེ་ཚོ་ཕལ་ཆེར་ཁོ་ཚོ་གིས་ཨ་ནི་གཟེངས་རྟགས་ཕུལ་མཁན་ཚོགས་ཆུང་དེ་ཚོ་ལ་ཡ་ཕུ་བརྒྱབ་བྱས། གཟེངས་རྟགས་ཕུལ་མཁན་གྱི་ཚོགས་ཆུང་དེ་ཚོ་ལ་ཡ་འབུ་རྒྱག་བརྒྱབ་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་གཟེངས་རྟགས་རག་བཞག་པའི་བཟོ་འདྲ། སྐྱབས་མགོན་རིན་པོ་ཆེ་གི་གཟི་བརྗིད་མེད་པའི་བཟོ་འདྲ། དེ་འདྲའི་ཅིག་གསུངས་བྱས་ཕེབས་མཁན་དེ་འདྲས་འདུག་ཨ། ད་ལོས་ཡོད་རེད་བ། ཇོ་ཧམ་པ་ཚེ་རིང་སྲིད་སྐྱོང་གི་ཞབས་ཕྱག་ནང་ལ་ཞུས་བྱས་སྐྱབས་མགོན་རིན་པོ་ཆེའི་ཁ་ལ་ཡ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དང་སྐྱབས་མགོན་རིན་པོ་ཆེ་གི་ཅིག་གི་གསུང་འདི་ཚོ་གི་ལུང་ལོ་རྒྱུས་འདི་འདྲ་ཞེ་པོ་ཅིག་དྲང་གི་འདུག་ལས་ཀ་ལས་ཕྱོགས་འདི་འདྲ་འདི་གང་ལོགས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ཅིག་རྩིས་མེད་རྡོ་རུབ་རོ་བཏང་བསྡད་མཁན་འདི་འདྲའི་རོ་བྱས་ཡོང་དུས། ཨ་ནི་ང་ཚོ་སྤྱི་ཚོགས་ནང་ནས་མི་རེ་ཟུང་ཅིག་སྐྱབས་མགོན་རིན་པོ་ཆེ་ལ་འདི་འདྲའི་བྱེད་མཁན་ཅིག་ཕེབས་ཀྱི་རེད་བ། ངེས་པར་དུ་ཕེབས་ཀྱི་རེད་བ། འདི་ཚོ་རོ་འདི་འདྲའི་ཕེབས་མ་ཤེས་པ་མ་རེད་བ། དེ་དང་མཉམ་དུ་ལ་ཨ་རི་གི་མི་མང་གི་གསུང་བཤད་ནང་ལོགས་ལ་བཀའ་ཤག་འདི་ལ་གནོན་ཤུགས་འདི་ནི་གནོན་ཤུགས་སླེབས་དུས་བསྡད་ཡོད་དེ་ངས། འདི་ནི་གནོན་ཤུགས་སླེབས་དུས་བསྡད་ཡོད་དེ་ངས་དེའི་གྲས་འདི་ཚོ་ང་མེད་གསུང་གི་འདུག་ཨ། འདི་གི་མི་མང་ལ་ཡ་བརྡ་ལན་ག་རེ་སྤྲད་དགོས་རེད། བཀའ་ཤག་གོང་མ་ཚོ། བཀའ་བློན་གོང་མ་ཚོ། བློ་བཟང་སེང་གེ། ཟམ་གདོང་རིན་པོ་ཆེ། ཨ་ནི་དེ་མང་པོ་ཡོད་རེད་བ་ད། དེ་ཚོ་ཚང་མ་ལོ། ཨ་ནི་འདི་ནི་གནོན་ཤུགས་སྤྲོད་དུས་བསྡད་ཡོད་མཁན། འདི་ནི་གནོན་ཤུགས་སྤྲོད་དུས་བསྡད་ཡོད་མཁན་དེ་ཚོ་དེ་འདྲས་རེད། ང་དེ་འདྲས་མེད་གསུང་དགོས་ཡ་རེད། ག་རེ། གསལ་པོ་བཟོ་དགོས་ཀྱི་ཡོད་རེད་བ། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོ་རྩི་སེ་སྤུངས་ས་ནང་ལོགས་ལ། གཏམ་འཆལ་རྒྱ་མི་གི་རྒྱུག་ཁྱི་རེད་བྱས་བྱས་ཞེ་པོ་ཅིག་བཤད་བསྡད་མཁན་དེ་འདྲ་ཡོད་བ། གཏམ་འཆལ་འདྲ་བོ་མི་དཀྱུས་མ་གཅིག་རྒྱ་མི་གི་དུས་ནམ་ཡང་ལག་པ་ལེན་གི་མ་རེད། ང་འདྲ་བོ་མི་གཅིག་ལ་ཁོ་ཚོ་གི་སྐྱག་པའི་གི་རིན་ཐང་གི་སྤྲད་གི་མ་རེད་རྒྱ་མི་གི། ཇོ་ཧམ་པ་ཚེ་རིང་འདྲ་བོ་རྒྱ་མི་གི་རིན་ཐང་བརྒྱ་ཆ་100སྤྲད་གི་རེད་ད། བརྒྱ་ཆ་100སྤྲད་གི་རེད་ད། རྩི་སེ་སྤུངས་ས་གི་རྣམ་པ་ཚོ་ཡ་དེ་མ་ནོར་བ་གནང་རོགས་གནང་། མཁས་པ་མ་ནོར་བ། ཁྱོད་རང་ཚོ་གིས་ང་རྒྱ་མི་གི་རྒྱུག་གི་རེད། བསྟན་འཛིན་ལུང་རྟོགས་རྒྱ་མི་གི་རྒྱུག་གི་རེད། ངག་དབང་མཁྱེན་རབ་རྒྱ་མི་གི་རྒྱུག་གི་རེད་ཅིག་མང་པོ་གསུང་གི་འདུག་ཨ། ང་ཚོ་དེ་རྒྱ་མི་གི་སྐྱག་པའི་གི་བརྩེ་དུང་བས་སྤྲད་གི་མ་རེད། ང་ཚོ་དགོས་ཡ་ཡོད་མ་རེད། ང་ཚོ་འདྲ་བོ་མི་དེ་འདྲ་རྒྱ་མི་ལ་དགོས་ཡ་ཡོད་མ་རེད། སོང་ཙང་རྒྱ་མི་ལ་སུ་དགོས་ཀྱི་ཡོད་རེད། ཇོ་ཧམ་པ་ཚེ་རིང་། མཁྱེན་སོང་ཨ། ད་ཁོས་Radio Free Asia་ནང་ལོགས་ལ་གཅིག་བཤད་རེད་བ། ད་ང་དང་ང་འདྲ་བོ་གཅིག་གིས་དགག་པ་རྒྱག་ཡོང་དུས་ཙམ་པ་ཡ་ཡིག་ཐོག་སྒང་ལ་ཕབ་བྱས་དེ་ལ་ཡ་བཟོ་བཅོས་རྒྱག་བྱས། ད་ནི་ཡང་མི་མང་དཀྱིལ་ལ་ཡ་གོ་རྟོགས་ཡོད་ཡ་གི་སྐད་ཆ་མང་པོ་བཤད་ཀྱི་འདུག་ཨ། དང་དྲག་རེ་བ་རྒྱག་བྱས། ཁ་སང་Radio Free Asia་ནང་ལ་གསུང་རྒྱུ་འདིའི་ནང་ལོགས་ལ། འདས་པའི་ལོ་རྒྱུས་སྒང་ལོགས་ལ་བོད་འདི་རང་བཙན་གཙང་མ་ཡིན་པ་དང་། ཨ་ནི། ད་ལྟ་བོད་འདི་རྒྱ་ནག་གི་ཆ་ཤས་ཆགས་ཡོད་རེད་དེ་གསུངས་ཡོད་རེད་མ་གཏོགས། ད་ལྟ་ཁོ་རང་གིས་འདས་པའི་ལོ་རྒྱུས་སྒང་ལོགས་ལ་བོད་འདི་རང་བཙན་ཡིན་པ་དང་། ད་ལྟ་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་བོད་འདི་རྒྱ་མི་གི་ཆ་ཤས་ཡོད་རེད། ཡང་ཁོ་ཚིག་གསར་པ་འདི་འདྲ་བླུག་གི་འདུག་བ། མི་གོ་བདེ་བོ་རེད་བ་དེ། ངས་ད་གིན་ཞུས་སོང་ཨ། བྱ་དེ་དཀྱིལ་སླེབས་དུས་ཙི་ཙི་ཡིན་ལབ། ཙི་ཙི་དཀྱིལ་སླེབས་དུས་བྱ་དེ་ཡིན་བྱས་ནས་འགྲོ་མཁན་མི་དེ་ཚོ་གོ་བདེ་བོ་ཡོད་རེད་ད། ད་སྔས་མ་འདྲ་བོ་ཅིག་ཡིན་ན། ད་ལྟའི་ནང་བཞིན་ཁ་པར་དང་འཕྲུལ་ཆས་དེ་འདྲ་འཁྲུག་པོ་མེད་ཡོང་དུས་ཁོ་རང་ག་རེ་བཤད་བཤད་རེད། ད་ལྟའི་སྐབས་ནང་ལོགས་ལ་ཁོ་རང་གིས་ག་རེ་བཤད་པ་དེ་ཇི་མ་ཇི་བཞིན་ང་ཚོ་གིས་ཕབ་བྱས་ཉར་བསྡད་ཡོད་རེད། མ་བིན་བཤད་ས་ཁོ་རང་འགྲོ་ཡ་ཡོད་མ་རེད། དཔང་རྟགས་ཐག་ཐག་ཐག་ཁྱོད་འདི་བཤད་འདུག་ད་ལྟ་ཁྱོད་བཟོ་བཅོས་རྒྱག་ནས་འདི་བཤད་ཀྱི་འདུག་སྟོན་ཡོང་གི་ར། དེ་ནས་ཁོས་སྤོབས་པ་མཐོན་པོ་སྒང་ནས་ཧམ་པ་ཚེ་རིང་གིས་ཨ་རི་ནང་ལོགས་ག་རེ་གསུང་གི་འདུག་ད་ལྟའི་སྐབས་ནང་ལོགས་ལ། བཀའ་ཤག་ཡིན་ན་རེད། ཆབ་སྲིད་ཀྱི་དབུ་ཁྲིད་ཡིན་ན་རེད། ཁྱོད་རང་བཙན་བྱོལ་བོད་མིའི་རྩ་ཁྲིམས་དང་འགལ་བྱས། ཨ་ནི་ཕྱག་ལས་འདི་འདྲས་ཅིག་གནང་བཞག་བྱས་བྱས། ཁྲིམས་ཞིབ་པ་གིས་ཁོ་རང་ལ་གསུངས་པ་ཡིན་ན་ལགས་འོང་ལགས་སོ་བྱས་ནས་ཕེབས་ཀྱི་ཡིན། ཁོ་འདི་གདེང་སྤོབས་མཐོ་པོ་སྒང་ནས་གསུང་གི་ཡོད་རེད་བ། ག་རེ་བྱས་ནས་གསུང་གི་ཡོད་རེད། ཁོ་དང་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་། དོ་མ་གཅིག་ནང་ལོགས་ལ། གོས་ཐུང་གཅིག་ནང་ལོགས་ལ་རྐང་པ་གཉིས་རྒྱུག་མཁན་གཅིག་པ་གཅིག་རྐྱང་རེད། ཕ་གིའི་ཁྲིམས་ཞིབ་པ་གཉིས་དེ་ཁྲིམས་འགལ་གྱི་ཁྲིམས་ཞིབ་པ་རེད། ཁོ་རང་ཡི་རྩ་ཁྲིམས་དང་མཐུན་པའི་གི་སྲིད་སྐྱོང་ནི་མ་རེད་ཟེར་ཙང་བདེན་པོ་ཐོག་ནས་བཤད་ཀྱི་རེད་བ། གན་ངས་ཁ་སང་ནས་བཤད་ཚར་བ་ཡིན་པ། ཐད་ཀར་རྒྱང་སྲིང་སྒང་ནས། སུ་མོ་ཊོ་བེད་སྤྱོད་བཏང་དགོས་རེད། རྒྱལ་ཁབ་ལ་ཡང་གནོད་པའི་གི་རྒྱལ་ཁབ་ལུག་ཁྱུ་བཙོང་དགོས་ཡོད་རེད་བ། ད་ལུག་ཁྱུ་བཙོང་དགོས་ཡོད་རེད་བ། ང་ཚོ་ལུག་ཁྱུ་བཙོང་ཡོང་དུས་ཙམ་པ་ཉེས་པ་ཆེ་ཆུང་ནོར་འཁྲུལ་ཆེ་ཆུང་བལྟ་དགོས་རེད། སྐབས་གཅིག་ནང་ལ་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པའི་རྐྱེན་གྱིས་སྤྱི་འཐུས་རྒྱུན་ལས་ལ་ཡང་ཉེས་པ་ཅིག་བཏང་རེད་བ། ད་རེས་ཡང་རྒྱལ་ཁབ་ཅིག་བཙོང་དགོས་ཡོད་རེད་ད། རྒྱལ་ཁབ་བཙོང་མཁན་འདི་འདྲས་ལ་ཡ། ཨ་ནི་སུ་མོ་ཊོ་བེད་སྤྱོད་བཏང་གི་ཡོད་མ་རེད་བ། ད་ག་བ་འགྲོ་རེད། སུ་མོ་ཊོ་བཟོ་མཁན་ཚོ། ག་བ་གཉིད་ཁུག་རེད། དེ་འདྲའི་གི་བརྩེ་སེམས་སྤུངས་ས་ནང་ལོགས་ལ་བཀའ་མོལ་གནང་བསྡད་མཁན་ཁྱོད་ཚོ་འགྲོ་བ། ཁྱོད་རང་ཚོ་བློ་ཁོག་ཞེ་པོ་ཅིག་ཡོད་པ། བློ་ཁོག་ཡོད། ཞེ་པོ་ཅིག་མི་རིགས་ཀྱི་ཤ་ཚ་ཡོད། རྒྱལ་ཁབ་ཀྱི་ཤ་ཚ་ཡོད་བྱས་ཅིག་གསུངས་བྱས་ཕེབས་བསྡད་མཁན་ཚོ། ང་ཚོ་ནང་བཞིན་གདོང་གཏོང་བྱས་འགྲེལ་བཤད་སྐྱོན་རོགས་བྱེད། ཁྱོད་རང་ཚོ་ལ་བདེན་པ། ཁྱོད་རང་ཚོ་ལ་དཔང་རྟགས་ཡོད་པ་ཡིན་ན་ང་ཚོ་ནང་བཞིན་གདོང་བསྟན་བྱས་མི་ལ་ཡང་འགྲེལ་བཤད་སྐྱོན་རོགས་བྱེད། གོ་རྟོགས་སྤེལ་རོགས་བྱེད། ང་ཚོ་ཚང་མ་བོད་པའི་སྤྱི་ཚོགས་འདི་མཐུན་སྒྲིལ་ཆགས་པ་ཡིན་ན་དགའ་པོ་བྱེད་མཁན་གྱི་མི་ཅིག་ད་ལྟ་ཁྱོད་རང་ཚོ་གི་ཨ་ད་བརྩེ་སེམས་སྤུངས་ས་ནང་ལོགས་ལ། ཁམས་པ་འདི་ཚོ་ཁམས་ནས་ཡར་ལྷ་སར་སླེབས་འདུག་སློང་གིན་སློང་གིན་སླེབས་རེད། ངོ་ཚ་དགོས་རེད་ད། ཁྱོད་རང་བརྩེ་སེམས་སྤུངས་ས་ནང་ལ་བཤད་མཁན་དེ་ཁྱོད་རང་བསྟོད་པ་བྱེད་རེད་དོ། ཁྱོད་རང་ངོ་ཚ་དགོས་རེད། ཤི་དུས་ཙམ་པ་ཁ་ནས་མར་ཁྲག་བཅུག་ནས་ཤི་གི་རེད་ད། རྒྱ་མི་བོད་ལ་ཡར་འཛུལ་སླེབས་ཡོང་དུས་ཁམས་པ་ཚོ་གིས་བོད་ནས་སླེབས་ཡོང་མ་རེད་ད། ཁམས་པ་དང་ཨ་མདོ་རེད། མ་གི་རྒྱ་མི་དཀའ་ངལ། འཛིང་རྩེ་འགྲོ་དེ་ངས། དེ་རིང་ངས་སྐད་ཆ་འདི་བཤད་པ་ཡིན་ན་ང་ལ་དགའ་མོས་བྱེད་དེ་ངས་དབུས་གཙང་མང་པོ་ཅིག་ཕོག་གི་རེད། ཁམས་པ་ཨ་མདོ་གཉིས་ཀྱིས་ཕ་གི་རྒྱ་ནག་ནས་བོད་ལ་ཡར་རྒྱ་མི་འཛུལ་ཡོང་དུས་དཀའ་ངལ་གཙོ་བོ་དེ་ཁམས་པ་ཨ་མདོ་ཚོ་རེད། སློང་ནས་ཡོང་ཡོད་མ་རེད་ད། ལྷ་ས་ལ་ཡར་སློང་གིན་སློང་གིན་སླེབས་ཡོད་མ་རེད་ད། རང་སྲོག་བློས་བཏང་བྱས། ནང་མི་བློས་བཏང་བྱས་བྱས་མ་གི་རྒྱ་མི་ལ་ཁ་གཏད་བཀྱག་བསྡད་དེ་ངས་དྲན་འདི་ཚོ་རེད། ཁམས་པ་དང་ཨ་མདོ་ཚོ། ད་ལྟ་ཁྱོད་རང་གིས་ཅིག་བརྩེ་སེམས་སྤུངས་ས་ནང་ལ་རྫིག་པོ་ཞེ་པོ་བཤད་ཀྱི་འདུག་ཨ། ད་ང་མི་མང་པོ་ཅིག་གིས་ང་ལ་རྒྱུས་ཡོད་མ་རེད། ཡིན་ན་ངས་དེ་རིང་མིང་ཅིག་འབོད་དགོས་རེད་བ། རྔ་ཆུང་པད་མ། དིང་རི་ཡ་སྒང་ག་ར་ནས་ཡིན་གི། རྔ་ཆུང་པད་མ་ངའི་ཨ་ཞང་རེད། ཁོ་རང་མིང་ཐོག་ལ་ཡང་རྔ་ཆུང་པད་མ་ག་རེ་བྱས་ནས་བཏགས་དགོས་པ་རེད། སྡེ་བ་གཞུང་གི་བོད་གཞུང་རང་བཙན་ཡོད་པའི་སྐབས་ནང་ལ་བོད་གཞུང་གི་དམག་མི་བྱས། དམག་མི་འདི་ནང་ལ་རྔ་ཆུང་རྡུང་མཁན་བྱས། སོང་ཙང་ཁོ་རང་མིང་ཐོག་ལ་ཡང་རྔ་ཆུང་པད་མ་བྱས་ནས་ཕོག་ཡོད། ཧ་ལམ་མི་རྒན་པ་འདི་ཚོ། མི་རྒན་གོག་ཚོ་གིས་ཏན་ཏན་ངོ་ཤེས་ཀྱི་རེད། ཧ་གོ་གི་རེད་དྲན་གྱི་ཡོད། དེ་རིང་ངས་ནན་པོ་ཐོག་ནས་ཞུ་གི་ཡོད་ད། ཁོ་རང་ཡ། བལ་ཡུལ་ནང་ལོགས་ལ། མ་གྲོངས་སྔོན་ལ། སེམས་པ་བདེ་པོ་མེད་པ་བྱས། ང་ཐུག་ག་འགྲོ་དུས། ལག་པ་ལ་ཡ་གད་སྐུ་ཅིག་ཡོད་མ་རེད་ད། ཏི་ལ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 ིང་ལི་ལི། ཏི་ལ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 ིང་ལི་ལི། ཏི་ལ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 ིང་ལི་ལི་ཟེར་འགྲོ་བསྡད་ཀྱི་འདུག་སེམས་པ་བདེ་པོ་མེད་འདུག་དམག་སྒར་ལ། བོད་ནང་ལོགས་ལ་དམག་སྒར་ལ་ཡོད་དུས་ཁོ་རང་རྔ་ཆུང་ཅིག་རྡུང་མཁན་ཅིག་ཡོང་དུས་ཙམ་པ་སྣང་བ་འདི་ད་ག་རང་ཤར་བྱས་རྔ་ཆུང་འདི་བརྡུངས་ནས་འགྲོ་བསྡད་ཡོད། ཁོ་རང་གི་ནང་མི་ཚོ། འཚོ་བ་གནས་སྟངས་དཔེ་སྐྱོ་བོ་རེད། ད་ལྟ་བར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཐུགས་སུན་པོ་བཟོ་མ་མྱོང་། དངོས་གནས་ཕྱག་རོགས་གནང་རོགས་བྱས། རོགས་རམ་བྱེད་རོགས་བྱས་བྱས་ཞུ་མ་མྱོང་། སོ་སོ་གང་འཇོན་འཇོན་ཏུག་ཏུག་གིས་སོ་སོ་དཀའ་ལས་བརྒྱབ། ཨ་ཞང་ཁོ་རང་གི་སྐྱེ་དམན་ཚོ་ཡིན་ན་རེད། སྤུ་གུ་ཚོ་ཡིན་ན་དཀའ་ལས་བརྒྱབ། དེ་འདྲའི་བྱས་བྱས་ཉི་མ་སྐྱེལ་རེད། མཐའ་མ་འདི་རུ་ཨ་ཞང་འདི་དགོངས་པ་རྫོགས་པ་རེད། དེ་འདྲའི་གཅིག་གི་ཚ་བོ་ཡིན་ད། ཡག་ན་སྡུག་ན་ངེད་ཀྱི་ཨ་ཞང་གི་བྱས་རྗེས་ཟེར་ན་འགྲིག་གི་འདུག་ཞབས་ཕྱི་ཟེར་ན་འགྲིག་གི་འདུག་ཀོན་ཊི་བིའུ་ཤན་ཨིན་ཇི་ཡིན་ན་བྱས་ཡོད་ད། བོད་རྒྱལ་ཁབ་རང་བཙན་ཡོད་པའི་སྐབས་ནང་ལོགས་ལ། ཁྱོད་རང་བརྩེ་སེམས་སྤུངས་ས་ནང་ལོགས་ལ་ཁ་རྒྱག་པ་ཟེར་མཁན་ཚེ་བརྟན། ཨ་འདི་ག་རེ། ཚེ་བརྟན་ཕུན་ཚོགས། ད་ག་ནང་བཞིན་ཨ་འདི་ཡང་མི་ཁ་ཤས་ཤིག་འདུག་དེ་ཚོ་དྲན་གྱི་ཁ་རྒྱག་པ་ཞེ་པོ་བྱེད་ཀྱི་འདུག་ཁྱོད་རང་ཚོ་གི་པ་ཕ་ཨ་མ་གིས་བོད་རང་བཙན་ཡོད་པའི་སྐབས་ནང་ལོགས་བོད་གཞུང་ལ་ག་རེ་གི་ཐུགས་ཕན་གསོས་ཡོད། དེ་གཅིག་ང་ལོ་རྒྱུས་དྲངས་ཤོག་དེ་རིང་ང་ཚོ་ཁ་མདུན་དང་མདུན་བསྟན་ནས་བཤད་ཡིན་ད། མདུན་དང་གདོང་དང་གདོང་བསྟན་ནས་བཤད་ཡིན་ད། དེ་འདྲའི་གཅིག་གི་ཚ་བོ་གཅིག་ཡིན་ད། ད་ལྟ་རྒྱ་མི་གིས་བཟོས་པ་རེད། མཚམས་མཚམས་ལ་ཁྱོད་རང་ཚོ་རང་གི་བརྩེ་སེམས་སྤུངས་ས། ཅོ་ཧམ་པ་ཚེ་རིང་ལ་མིག་བཙུམ་ནས་ཡ་འོས་བླུག་མཁན་ཚོ་གིས་ང་ཚོ་ཡ་ཆེ་མཐོང་ཞེ་པོ་ཅིག་སྤྲད་ཀྱི་འདུག་ཡ་ཞེ་པོ་ཅིག་བཅག་བཞག་གི་འདུག་ང་ཚོ་རྒྱ་མི་གི་རྒྱུག་ཁྱི་ཡིན་པ་བཟོ་གི་འདུག་ལྷ་སྡུག་ཅག་སྟོན་མཁན་ཡིན་པ་བཟོ་གི་འདུག་ཅིག་མང་པོ་ཅིག་ཡ་བཀྱག་གི་འདུག་རྒྱ་མི་ལ་ང་འདྲ་བོ་མི་གཅིག་ཡོད་ན་མང་དྲགས་རེད། སྐྱག་པའི་གྲངས་ཀ་ནང་ལ་བརྩི་གི་མ་རེད། ཅོ་ཧམ་པ་ཚེ་རིང་འདྲ་བོ་100་ཡོད་ན་ཉུང་དྲགས་རེད་རྒྱ་མི་ལ། དེ་ འདི་མཁྱེན་དགོས་རེད་ད། ངས་ཡང་འདི་ཞུ་གི་མེད་ད། ཇོ་ཧམ་པ་ཚེ་རིང་རྒྱ་མི་གི་རྒྱུག་ཁྱི་རེད་འདི་ལབ་ཀྱི་ཡོད་མ་རེད་ད། མི་གོ་གནས་ཆེ་ཆུང་གི་སྐད་ཆ་བཤད་དགོས་རེད་བ། སོང་ཙང་འདི་འདྲའི་ཅིག་ངང་ནས་ད་རིང་ངས་ཁ་ན་ཌ་བཞུགས་མཁན་མི་མང་། བོད་རྩ་དོན་བོད་མི་རིགས་བོད་བསྟན་པ་ཆབ་སྲིད་གཉིས་ལ་ཞེན་ཁོག་བྱས་བསྡད་མཁན། བོད་མི་ཚོ་མཐུན་སྒྲིལ་ཡོང་ཡ་ལ་དགའ་པོ་བྱས་བསྡད་མཁན་ཚོ་ལ་ཞུ་ཡ་ག་རེ་བྱེད་ཡོད་ལབ་ན། ཁ་ན་ཌ་ནང་ལ་ཇོ་ཧམ་པ་ཚེ་རིང་ག་པར་བསྡད་ཀྱི་འདུག་ལྟ་ཤོག་ཨ། གཞུང་འབྲེལ་གྱི་ད་ལྟ་འདི་སྒང་ལ་ཕེབས་ཡོད་ད། ཁོ་རང་གཟིགས་སྐོར་སྒང་ལ་གཞུང་འབྲེལ་གྱི་གཟིགས་སྐོར་སྒང་ལ་ཕེབས་ཀྱི་ཡོད་ད། ཁོ་རང་ཡ་ཧོ་ནི་མུན། ཧོ་ནི་མུན་བཏང་ག་ཕེབས་ཀྱི་ཡོད་མ་རེད། རྣམ་པ་ཚོ་གཟིགས་ཤོག་ཨ། ག་པར་བཞུགས་ཀྱི་འདུག་རྒྱབ་ཤོག་ཨ། བི་ཌིའོ་རི་ཀོར་ཌིང་འདི་འདྲ་རྒྱབ་ཤོག་ཨ། ག་པར་བཞུགས་ཀྱི་འདུག་ཚང་མ་ལོག་གི་དེ་ངེས་པར་དུ་གཟིགས་ཤོག་ཨ། དེ་གཅིག་ངས་དེ་ནས་མར་འབོད་སྐུལ་ཅིག་ཡིན་རེད་བ། ང་ཚོ་ག་རེ་ཡིན་ཟེར་བ་ཡིན་ན། ང་འདྲ་བོ་ཅིག་ཡིན་ན། ཇོ་ཧམ་པ་ཚེ་རིང་གིས་བོད་རྩ་དོན་དང་བོད་མི་རིགས་དང་བོད་བསྟན་པ་ཆབ་སྲིད་གཉིས་ལ་ཕན་ཐོགས་པའི་ལས་ཀ་བྱེད་པའི་ཉིན་མོ་འདི་རུ་དུས་རྟག་ཏུ་བཤད་ཀྱི་ཡོད། ཁོའི་རྐུབ་བདག་ལ་ནས་བདག་གི་ཡིན། ཉི་མ་དེ་རིང་ཆུ་དེ་ནི་སོན་ནི་ཐད་ཀར་རྒྱང་སྲིང་སྒང་ལ་འགན་འཁྱེར་བྱས་བཤད་དགོས་ཡ་རྒྱུ་མཚན་མེད། བཤད་ཀྱི་ལ་མེད། བ། ད་ལྟའི་སྐབས་ནང་ལོགས་ལ་ཁོ་རང་གི་སྐད་ཆ་བཤད་སྟངས་འདི་ཚོ་དང་ཁོ་རང་གི་ལས་ཀ་ལས་སྟངས་འདི་ཚོ་ཧ་ལས་ཡ་གལ་དགོས་ཀྱི་ཡོད་མ་རེད། 2021ནང་ལ་འོས་བསྡུ་དང་སྦྲགས་བྱས། གདོང་པ་དེ་ག་རང་དེ་ག་རང་གདོང་པ་བསྟན་བྱས། ཅོ་མིང་འདོགས་ཀྱིས། རྔམ་བརྗིད་མེད་པ་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་ཀྱི་རེད་ཟེར་ནས་ངས་དེ་དུས་ནས་ཁྱོད་2021སྒང་ལ་ལབ་ཚར་རེད། ད་ལྟ་མང་པོ་ཡོད་རེད། ད་ལྟ་གཏམ་བརྗོད་ཤེས་ནི་རེད་ད། ད་ལྟ་གཏམ་བརྗོད་ཀྱི་འགོ་བརྗོད་འགོ་བརྗོད་རེད། ཁོའི་ཆབ་སྲིད་ཆབ་སྲིད་དེ། 2022ནང་ལོགས་ལ་ཨོ་ལམ་པིག་གི་རྩེད་འགྲན་ཅིག་འགྲོ་བསྡད། འཛམ་གླིང་སྡིངས་ཆ་ནང་ལོགས་ལ་G7གི་ཚོགས་འདུ། Greece ནང་ལོགས་ལ་ཚོགས་འདུ། Czech Republic ནང་ལོགས་ཚོགས་འདུ། ཚོགས་འདུ་མང་པོ་ཅིག་ནང་ལོགས་ལ་ཁོས་ཀྱི་འཐུས་ཤོར་རྐང་བཅུ་ནས་བཏང་དགོས་ཡ་གི། དུས་རྟག་ཏུ་ཁོ་རང་གི་ལོ་ལྔ་རེད་10རེད་ག་ཚོད་ཡིན་ན་དེའི་སྒང་གི་ཁོ་རང་གི་གཞུང་འཛིན་སྟངས་ཀྱི་སྲིད་ཇུས་དེ་ག་རེ་རེད། མི་མང་གིས་མཁྱེན་དགོས་རེད་བྱས་ཙང་ངས་དེ་རྟག་ཏུ་བཤད་བསྡད་ཀྱི་ཡོད། ད་རིང་ང་ཚོ་ལ་བོད་མི་ས་ཡ་དྲུག་ལ་བདེན་པ་མེད་པ་ཡིན་ན། 100%ཕོར་པ་འཁྱེར་ནས་སློང་ག་འགྲོ་རྒྱུ་རེད། རྒྱ་མི་མདུན་ལ། འདར་ཤི་རྒྱག་གི་རྒྱག་གི་སློང་རྒྱུ་རེད། གལ་སྐུ་ཅིག་ལ་ཡ་མེད། སྐྱབས་མགོན་རིན་པོ་ཆེ་དུས་རྟག་ཏུ་ང་ཚོ་བདེན་པ་ཡོད་རེད། བདེན་པ་ལ་ཡ། ཉི་མ་ཤར་ཡ་གི་དུས་ཚོད་སླེབས་ཀྱི་རེད་གསུངས་བསྡད་ཡོད་རེད། བོད་དེ་རང་བཙན་གཙང་མ་ཡིན་པ་དེ་བདེན་པ་ཡིན་གསུང་གི་ཡོད་རེད་བ། སོང་ཙང་དབུ་མའི་ལམ་ལ་ཡ། ཆེ་མཐོང་རག་ཡ་གི་ཆེད་དུ་ལ། ད་རིང་ང་ཚོ་གི་བདེན་པ་འདི་ནག་བསུབ་བཏང་བྱས། ལུག་རྒྱུ་འདི་ཡ་བཙོང་བྱས། རྒྱ་མི་ལ་ཡ་དཔེ་ལེགས་འཁྲབ་བྱས་རྒྱ་ནག་བོད་འདི་རྒྱ་ནག་གི་ཆ་ཤས་རེད་བྱས་བྱས་ཕོར་པ་འཁྱེར་བྱས་སློང་ག་འགྲོ་བ་ཡིན་ན། དབུ་མའི་ལམ་གྱི་ཐོག་ནས་རང་སྐྱོང་ལྗོངས་ཆེ་འདེགས་ཅིག་རག་པ་ཡིན་ན་བློ་བདེ་པོ་རྩ་བ་རང་ནས་ཡོང་ས་མ་རེད། ར། བློ་བདེ་པོ་རྩ་བ་རང་ནས་ཡོང་ས་མ་རེད། སྤེན་པ་ཚེ་རིང་གིས་ལོ་རྒྱུས་མང་པོ་ཅིག་ཧ་གོ་དགོས་ཀྱི་ཡོད་རེད། ལོ་རྒྱུས་ཁ་མང་པོ་ཅིག་མཁྱེན་གྱི་མི་འདུག་མདོག་མདོག་ཁོ་རང་གཅིག་པོ་ཅིག་ཧ་གོ་གི་ཡོད་མདོག་མདོག་བཤད་ཀྱི་འདུག་ཨ། ལོ་འཆི་མེད་རྒྱ་མཚོ་ནང་ལོགས་ལ། ཆུ་བཞི་སྒང་དྲུག་ཨ་ནི་ICS རེད། ད་ག་ན་ཨ་མེ་རི་ཀན་གྱི་སློབ་སྦྱོང་སྤྲད་ནས། ལོ་འཆི་མེད་རྒྱ་མཚོ་ནང་ལོགས་ནས་ཐ་མ་གཉིས་གསུམ་ཙམ་བོད་ལ་ཕར་འགྲོ་དམག་རྒྱབ་ཚུར་ཡོང་། ཨ་ནི་པྲེ་སི་ཌེན་བིལ་ཀིན་ཊོན་ཨ་མ་རེད། ཇོན་ཁེ་ནེ་ཌི། ཁེ་ནེ་ཌི་སྐབས་ནང་ལོགས་ལ་རྒྱ་མི་གི་ཚོང་འབྲེལ་འདི་ཨ་རི་མཉམ་དུ་ལ་ཤུགས་ཆེ་རུ་འགྲོ། ཨ་ནི་ཁེ་ནེ་ཌི་གི་ཐོབ་རྒྱག་གོ་རྒྱག་རོགས་པ་འདི་དང་རོགས་རམ་འདི་བཀག་བྱས། བལ་ཡུལ་རྒྱལ་པོ་ལ་ཡང་གནོན་ཤུགས་སྤྲད་བྱས་རྒྱ་ནག་གི། ཨ་ནི་བལ་ཡུལ་རྒྱལ་པོ་གིས་ཆུ་བཞི་སྒང་དྲུག་གི་དམག་མི་འདི་ཚོ་མགོ་བཏགས་མ་ཞུས་པ་ཡིན་ན་ད་དམག་རྒྱག་གིན་གདའ། མེ་མདའ་རྒྱག་གིན་གདའ། སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་ཆུ་བཞི་སྒང་དྲུག་གློ་དམར་ཐང་ལ་ཡར་ཕེབས་མ་ཐུབ་ནས་སྐྱབས་མགོན་རིན་པོ་ཆེ་གིས་དེའི་སྐབས་ནང་ལོགས་ལ་ཨོ་ཌི་ཡོ་ཀི་ལིབ་འདི་འདྲས་ཡ། གློ་དམར་ཐང་ལ་ཡ། སྐྱབས་མགོན་རིན་པོ་ཆེ་སྐུ་ཚབ་དེ་ཚོ་ཕེབས་བྱས་དེ་ཚོ་བཏང་བྱས། དེའི་སྐབས་ནང་ལོགས་ལ། ཨ་ནི་དེའི་སྐབས་ཀྱི་དཔའ་བོ་ཁ་ཤས་ཅིག་གིས། རྒྱ་ནག་འདྲ་བོ། མི་འདི་འདྲས་ཅིག་འོག་ལ་མགོ་བཏགས་ཞུས་མེད། རོགས་བལ་ཡུལ་རྒྱལ་པོ་མདུན་ལ་མགོ་བཏགས་ཞུ་བ་ལ་ད་ང་ཤི་ན་ཡག་ཚར་ཟེར་སྐད་གྲགས་མཁན་དང་གྲགས་ནས་མར་མཆོངས་ནས་ཤི་མཁན་ག་ཚོད་ཅིག་བྱུང་ཡོད་རེད། ག་ཚོད་བྱུང་ཡོད་རེད། ལོ་རྒྱུས་ལྟ་གི་ཡོད་ད། ལོ་རྒྱུས་མ་ལྟ་བ་དེ་འདྲས་མེད་ད། ད་ལྟའི་ཡ་སྤོག་ར་གཡས་གཡོན་ལ་ཡ་གཞིས་ཆགས་དང་གཞིས་ཆགས་ཀྱི་ས་ཆ་ཡོད་བསྡད་པ་འདི། དེའི་སྐབས་ནང་ལོགས་ལ། མགོ་བཏགས་ཞུས་བྱས་རྒྱལ་པོ་མཉམ་དུ་ལ་ཡ་མཚན་ཡིག་བཞག་བྱས། ལྟའི་སྤོག་ར་གི་གཞིས་ཆགས་ཆགས་བསྡད་ཡ་དེ་ཚོ་གི་གོང་ནས་ཡར་བྱུང་བཞག་ཆོག་གི་གནས་སྟངས་རེད་མ་གཏོགས། གཞན་པ་ཞེ་པོ་ཅིག་ཁྱོད་རང་གིས་ཅིག་མང་པོ་ཅིག་ཅོ་ཧམ་པ་ཚེ་རིང་གིས་བཤད་བསྡད་ཀྱི་འདུག་བ། སོ་སོ་ལོ་རྒྱུས་ཁྱོད་རང་ནང་བཞིན་ཅིག་གི་ཞེ་པོ་ཅིག་གི་མཁས་པ་དེ་འདྲ་དང་མེད་ད་ཞར་དང་ཞོར་ལ་སོ་སོ་གི་ལོ་རྒྱུས་ལྟ་གི་ཡོད་བྱས་ནས་ཞུ་ཡ་ཡིན། འོ་དེ་འདྲ་ཡིན། དེ་ཡིན་དུས་ད་བརྩེ་སེམས་སྤུངས་ས་དེ་གི་མི་དེ་ཚོ་ལ། ཁམས་པ་ཡར་ལྷ་ས་ལ་ཡོང་དུས་སློང་པོ་རྒྱག་གི་རྒྱག་གི་སུ་གཅིག་སླེབས་ཡོད་མ་རེད་ད། ལྷ་ས་ལ་བསྡད་བསྡད་མཁན་མི་100་ཐམ་པ་དེའི་སྐབས་བོད་རང་བཙན་ཡོད་པའི་སྐབས་ནང་ལ་མི་100་ཐམ་པ་ཡོད་ན་100་ཐམ་པ་ཆ་ཚང་ཅིག་སྐུ་དྲག་དང་གཉེར་མཁན་རྐྱང་རྐྱང་མ་རེད་ད། སྤང་མདོ་ཚང་དང་སང་མདོ་ཚང་དང་ད་མང་པོ་ཅིག་ཡོད་རེད་བ། དེ་ཚོ་ཡ་དབུས་པ་རྐྱང་རྐྱང་ཅིག་མ་རེད་ད། མཁྱེན་དགོས་རེད་ད། ལོ་རྒྱུས་ཁྱོད་རང་གིས་ལྟ་མྱོང་ཡོད་ས་མ་རེད། ཁྱོད་རང་པ་ཕ་ཨ་མ་གཉིས་བོད་ནས་ཚུར་སླེབས་ཡོང་དུས་ཙམ་པ། ཨ་མ་ལགས་དང་པ་ཕ་ཨ་མ་གིས་ཁྱོད་རང་གི་པ་ཕ་ཨ་མ་ལ་སྐད་ཆ་མ་དྲིས་པ་ཡིན་ན་ཕ་ལས་ཕ་ལ་ཧ་ལམ་ལྟ་ཐུབ་ཀྱི་རེད། གའུ་དང་ཆ་ཚང་འཁྱེར་བ་ཡིན་ན། ཨ་ནི་ཁྱོད་རང་པ་ཕ་ཨ་མ་གཉིས་ཏན་ཏན་ཁོ་རང་སློང་གི་རེད་མ་གཏོགས་ཁམས་པ་སློང་གི་མ་རེད་ད། ཁམས་པ་ཚོ་གིས་ཁོ་ཚོ་རྒྱ་མིས་ཡར་བཀག་བྱས་ཨ་མདོ་རྩ་ཁམས་པ་གིས་རྒྱ་མིས་བཀག་བྱས་དངོས་གནས། ཁམས་ནས་ཡར་ལྷ་ས་བརྒྱུད་བྱས་ལྷ་ས་བརྒྱུད་བྱས་བལ་ཡུལ་བརྒྱུད་བྱས་རྒྱ་གར་ལ་སླེབས་ཡོང་དུས་གའི་སྐུ་ཅིག་འཁྱེར་ཡ་རག་ཡོད་མ་རེད། སློང་ཡོད་མ་རེད་ད། སོང་ཙང་དེ་ག་ཅིག་ཁྱོད་རང་གིས་སྤྱི་འཐུས་གྲོས་ཚོགས་ནང་ལ་གཏམ་ཚིག་གི་སྐད་ཆ་འཁྱེར་བྱས་དགེ་བཤེས་ཨ་ཀྲུག་ཁྲི་བཙན་གྱིས་ཅིག་བཤད་ཀྱི་འདུག་བྱས་བྱས་ཁྱོད་རང་ཨམ་ཅོག་ལ་ཡ་ཅིག་སེམས་པ་ལ་ཡ་ཅིག་ཉག་ཅིག་སྐད་ཆ་བཤད་བསྡད་ཀྱི་འདུག་ཨ། དགེ་བཤེས་ཨ་ཀྲུག་ཁྲི་བཙན་ཁོ་རང་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁོ་རང་དངོས་གནས་རེད་བ། ང་རང་ལ་ཡ་གཏམ་ཚིག་དང་དགེ་བཤེས་ཨ་ཀྲུག་ཁྲི་བཙན་གཉིས་ཀྱི་བར་དུ་གི་འབྲེལ་བ་ཡོད་མེད་ལ་མ་བལྟས་པ་བྱས། བོད་མི་མང་བོད་མི་རིགས་གཅིག་ད་རིང་གནས་ཚུལ་ཅིག་འཕྲད་དུས། བོད་མི་རིགས་འདི་བོད་མི་ས་ཡ་དྲུག་གི་ཁོངས་གཏོགས་ནང་ལ་ཡོད་པའི་གི་རྐྱེན་ལ་བརྟག་བྱས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཀའ་ཤག་གི་སྙན་སེང་བཀའ་ཤག་ལ་ཡང་སྙན་སེང་ཅིག་ཞུས་པ་རེད། ར། དེ་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡོད། སྤྱི་འཐུས་དགེ་བཤེས་ཨ་ཀྲུག་ཁྲི་བཙན་དང་། སྤྱི་འཐུས་རྣམ་པ་ཚོ་ཚང་མ་ལོ་ལ། ཡིན་ནའི་བཀའ་ཤག་འདི་གི་ཅོ་ཧམ་པ་ཚེ་རིང་གིས་ངེད་ཀྱི་དཀའ་ངལ་ལ་ང་ལ་ཡང་རོགས་པ་བྱེད་ཐུབ་ཀྱི་མེད་པ་དེ་ངས་གདེང་སྤོབས་རྒྱབ་ཐུབ་ཀྱི་རེད། ངེད་ཀྱིས་བྱེད་ཐུབ་ཀྱི་ཡོད་ན་སུད་སི་ནང་ལ་སླེབས་མཁན་ཁོ་རང་དང་པོ་རེད། ཁོ་རང་ལ་དྲི་བ་དྲིས་མཁན་འཛམ་གླིང་སྡིངས་ཆ་སྒང་ནས་ང་དང་ཤོས་རེད། ང་མི་དང་ཤོས་རེད། ཅོ་ཧམ་པ་ཚེ་རིང་ལ་ཁ་གཏད་བཅག་ནས་དྲི་བ་དྲིས་བསྡད་མཁན། དེའི་སྐབས་ནང་ལ་ངའི་གནས་སྟངས་འདི་ཁོ་རང་ལ་ཞུ་གི་རེད་བ། ངས་ཞུས་ཡོད་མ་རེད། སོ་སོ་སྒེར་གྱི་གནས་སྟངས་ལས་བོད་སྤྱི་པའི་གནས་སྟངས་འདི་གལ་ཆེ་བ་འདུག་བསམ་བྱས་ཞུས་མེད་གཅིག་གཉིས་པ་འདིའི་ནང་ལ་སོ་སོ་སྒེར་གྱི་གནས་སྟངས་འདིའི་སྒང་ལོགས་ལ་མི་འདི་གིས་གལ་སྐུ་ཅིག་བྱེད་ཐུབ་ཀྱི་མེད་པ་འདི་གདེང་སྤོབས་ཡོད། འདི་གིས་ཞུས་མེད། ཁྱོད་རང་བརྩེ་སེམས་སྤུངས་ས་ནང་ལོགས་ལ་ཞེ་པོ་ཅིག་ཤ་ཚ་ཡོད། བོད་མི་རིགས་ལ། བོད་རྒྱལ་ཁབ་ལ་ཞེ་པོ་ཅིག་ཤ་ཚ་དང་ཞེན་ཁོག་ཡོད་མདོག་མདོག་བྱས་ནས་བཤད་བསྡད་ཀྱི་འདུག་ཨ། གདོང་པ་བསྟན་ཤོག་ང་དང་ང་ནང་བཞིན་བྱེད། གདོང་པ་བསྟན་བྱས་མི་མང་ལ་མར་གསལ་བསྒྲགས་བྱེད། གོ་རྟོགས་སྤེལ། ཁྱོད་རང་མི་གཅིག་གིས་གསལ་བསྒྲགས་དང་གོ་རྟོགས་སྤེལ་བ་འདི་གིས་མི་10་ཐམ་པ་མཐུན་སྒྲིལ་དང་འཆམ་མཐུན་བཟོ་ཐུབ་པ་ཡིན་ན་ཁྱོད་རང་གོ་ཆེ་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་སྐྱེས་པའི་གི་གོ་ཆེ་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་བསམ་ཚུལ་སྤུངས་པ་གི་གོ་ཆེ་རེད། འདི་ངས་ཁྱེད་རང་བརྩེ་སེམས་སྤུངས་ས་ནང་ལོགས་ལ་མི་མང་པོ་ཞིག་འདུག་བ། ནག་ཁུང་དཀྱིལ་ལ་སྐད་ཆ་བཤད་བསྡད་མཁན། ཁ་ཧམ་པ་ཚ་དང་མ་ཚ་འདི་འདྲས་ཡོད་རེད། ད་བརྩེ་སེམས་སྤུངས་ས་དང་ཧམ་པ་ཚེ་རིང་གི་དགེ་ཕྲུག་འདི་ཚོ་ཚང་མ་འདི་འདྲས་ཡོད་རེད། ཧམ་པ། རྐུན་མ་ཧམ་ཅན་མིས་བསད་ཟེར་མཁན་འདི་ཚོ་འདི་འདྲས་རེད། སོ་སོ་གདོང་པ་སྟོན་ཡ་མེད་པ་བྱས། ནག་ཁུང་དཀྱིལ་ལ་བསྡད། ཨ་ནི་མི་ཕར་ཕྱོགས་ལ་ཡ། བློ་ཁོག་མི་འདུག་མི་བྱབ་ཆུང་རེད་འདུག་མི་འདི་ལ་ཤེས་བྱ་ཡོན་ཏན་མི་འདུག་མི་འདི་ལ་མི་རིགས་དང་རྒྱལ་ཁབ་ཀྱི་ཞེན་ཁོག་མི་འདུག་བྱས་བྱས་ཁོ་རང་ནག་ཁུང་དཀྱིལ་བསྡད་ནས་བཤད་དགོས་པ་རེད་ད། ཁོ་རང་ལ་ཤེས་བྱ་ཡོན་ཏན་ཡོད་མཁན། ལྷག་བསམ་ཡོད་མཁན། ཁོ་རང་ལ་མི་རིགས་དང་རྒྱལ་ཁབ་ཀྱི་ཞེན་ཁོག་ཡོད་མཁན་ཡིན་ན་ང་ཚོ་ནང་བཞིན་བྱས་བྱས་བཤད་ད་ཡ། མི་མང་ལ་ཡ་ཕན་པའི་གི་སྐད་ཆ་བཤད་ད། ང་ཚོ་གི་མི་མང་ལ་ཕན་པའི་སྐད་ཆ་བཤད་ཀྱི་མེད་པ་ཆ་ཞོག་ཡ། ཡིན་པ་ཆ་ཞོག་ཁོ་རང་གདོང་བསྟན་བྱས་མི་མང་ལ་ཕན་པའི་སྐད་ཆ་བཤད་ད། དེའི་བར་དུ་ནང་ལོགས་ལ་མི་མང་ལ་བརྒྱ་ཆ་100་ཐམ་པ་ཡིད་ཆེས་ཡོད། མི་མང་གིས་ཏན་ཏན་དབྱེ་བ་ཕྱེ་གི་ཡོད་རེད། དབྱེ་བ་ཕྱེ་དགོས་ཡ་ཆགས་ཀྱི་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། སུ་འདི་རྒྱ་མི་གི་རྒྱུག་ཁྱི་རེད་འདུག་སུ་འདི་སྤྱི་ཚོགས་ལ་ཡ་དཀྲུག་མཁན་འདི་རེད་འདུག་འདི་ཏན་ཏན་ངེས་པར་དུ་རྣམ་པ་ཚོ་གི་དབྱེ་བ་ཕྱེ་གི་ཡོད་རེད། ཕྱེ་གི་ཡོད་བ་ཡིད་ཆེས་བརྒྱ་ཆ་100་ཐམ་པ་ཡོད། ད་ལྟའི་དུས་ཚོད་ནང་ལ་དབྱེ་བ་ཕྱེ་དགོས་ཡ་ཆགས་ཀྱི་རེད་བསམ་ས་རུ་ཞིག་དྲན་གྱི་ཡོད། སོང་ཙང་། ད་རེས་ཡང་བསྐྱར་ཞུ་ཡ་གཅིག་ནང་ལོགས་ལ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ས་གནས་སུད་སི་ནང་ལ་བསྡད་ཀྱི་ཡོད། སུད་སི་བོད་རིགས་སྤྱི་མཐུན་ཚོགས་པ་ངོས་ནས་ལོ་གཅིག་གི་ལས་འགུལ་ཡིན་བྱས་བྱས། ད་ཁོ་རང་ཚོ་གི་ལོ་གཅིག་ནང་ལོགས་ལ་ང་ཚོ་བོད་རྩ་དོན་སྒང་ལོགས་ལ་འདི་འདི་བྱེད་ཀྱི་འདི་འདི་བྱེད་ཀྱི་བྱས་བྱས་གཏན་འབེབས་རོགས་བྱས་བཞག་ཡོད་རེད། ད་དེ་གྲས་འདི་ཚོ་མང་པོ་ཅིག་མི་མང་དཀྱིལ་ལ་མ། ཨ་ནི་ས་གནས་ས་ཐོག་གི་འཐུས་མི་བརྒྱུད་བྱས། ཨ་ནི་བརྡ་ལན་ཁང་ནང་ནས་གསལ་བསྒྲགས་བྱས་བསྡད་ཡག་གི་ཞེ་དྲག་ཞེ་དྲག་ངས་རྒྱུ་མཚན་ལྷག་ཡོད་རེད་བསམ་ས་རོགས་ཅིག་དྲན་གྱི་མི་འདུག་རེད་བ། གང་ཟེར་ན་ད་ལས་འགུལ་འདིའི་གྲས་འདི་ཚོ་ཚང་མ་བོད་རྩ་དོན་དང་འབྲེལ་བའི་གི་ལས་འགུལ་ཅིག་ཡིན་བྱས་ནས་རྣམ་པ་ཚོ་གི་སྤེལ་བྱས་མ་ཅིག་གསུངས་བསྡད་ཡོང་དུས་ཙམ་པ། སོ་སོ་སེམས་པ་ནང་ལོགས་ལ་ཁྱོན་ནས་ཏག་ཏག་རོགས་ཅིག་བསྡད་ཀྱི་མི་འདུག་སེམས་པ་ནང་ལོགས་ལ་མིག་ཆུ་རོགས་ཅིག་བཏང་ཐུབ་ཀྱི་མི་འདུག་ད་རེས་བོད་རྩ་དོན་སྒང་ལོགས་ལ་གནས་ཚུལ་ཆེན་པོ་འདི་འདྲས་ཅིག་ཨ་རི་གི་རྒྱལ་ས་ནང་ནས་ཐོན་ཡོང་གི་ཡོད་དུས། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་རེད། ས་གནས་ཀྱི་རྒྱུན་ལས་ཚོ་རེད། འཐུས་མི་ཚོ་རེད། རྣམ་པ་ཚོ་གིས་དེའི་སྒང་ལོགས་ལ་དགོངས་པ་ག་རེ་འདྲ་བོ་བཞེས་ཡོད། དགོངས་པ་ག་རེ་འདྲ་བོ་བཞེས་ཡོད། དེ་དང་མཉམ་དུ་ལ་ད་རེས་སུད་སི་གི་གནས་ཚུལ་འདི་དང་མཉམ་དུ་ལ་གཏམ་ཚད་ཀྱི་ཐ་མ་གཅིག་བཤད་ཀྱི་རེད། ཐ་མ་གཉིས་བཤད་ཀྱི་རེད། དེ་ནི་རྗེས་ལ་མང་པོ་བཤད་ཀྱི་མ་རེད་ད། གནས་ཚུལ་ཁ་ཤས་ཅིག་སོང་ཙང་ཐ་མ་གཅིག་ངས་ཀྱི་ཨ་ནི་ཨེ་ནེ་སི་ཀན་དར་སུད་སི་ནང་ལ་ཕེབས་པ་དང་། རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་སུད་སི་ནང་ལ་ཕེབས་འདུག་ཨེ་ནེ་སི་ཀན་དར་ལ་འགྲོ་སོང་བཏང་ཡག་དང་། སུད་སི་གི་དཔའ་བོ་བསྟན་འཛིན་བརྩོན་འགྲུས་ལགས་ལ་འགྲོ་སོང་བཏང་ཡག་དང་། ད་འདི་ཁོང་ཚོ་གི་མཛད་རིམ་ནང་ལོགས་མིང་བླུགས་དང་མ་བླུགས་བར་དུ་ནང་ལོགས་ལ་རྙོག་གླེང་ཅིག་བྱུང་ཡོད་འདུག་རྙོག་གླེང་འདི་ས་གནས་ཀྱི་འཐུས་མི་རང་གིས་ཁོ་རང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་མི་གི་འཐུས་མི་རང་གིས་གནས་ཚུལ་འདི་ཡར་བླངས་ཡོད་འདུག་དེའི་སྒང་ལོགས་ལ་གལ་སྲིད་ཀྱི་འཐུས་མི་འདི་གིས་གསུངས་པ་འདི་བདེན་པ་བདེན་ཤེས་ཇི་མ་ཇི་བཞིན་ཡིན་པ་ཡིན་ན། ཨ་ནི་ས་གནས་སུད་སི་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་དང་ཚོགས་གཞོན་གཉིས་རྩ་དགོངས་ཞུ་དགོས་ཀྱི་ཡོད་རེད་ཅེས་ནས་ཞུས་ཡོད། ད་དེ་ཡང་གནས་ཚུལ་འདི་རྣམ་པ་ཚོ་འཇམ་ཐིང་ཐིང་ར་བོ་རེད་ཤག་བསམ་ས་ར་བོ་ཐུགས་ལ་རྩ་བ་རེ་ནས་མ་སྒོམ་རོགས་བྱེད་ཞུ་ཡ་ཡིན་རེད་བ། རྣམ་པ་ཚོ་གི་སྤྱི་འཐུས་ཟུར་པ། ཡུ་རོབ་སྤྱི་འཐུས་ཟུར་པ་གཉིས། ཐུབ་བསྟན་བྱམས་པ་ལགས། ག་རེ་ཟེར་ང་ཚོ་དབང་པོ་བཀྲས་མཐོང་ལགས་དང་། ཨ་ནི་བྱམས་པ་བསམ་གཏན་ལགས་གཉིས་གདན་འདྲེན་ཞུས་བྱས། ཨ་ནི་རྣམ་པ་ཚོ་གིས་ད་ཚོགས་འདུ་ཅིག་ཚོགས་ཡོད་རེད། ཚོགས་འདུ་འདི་གི་བརྒྱུད་རིམ་ནང་ནས་ག་རེ་བྱུང་ཡོད་མེད་དེ། བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ཡིན་ན་འདྲ་འདུག་དེའི་སྐབས་ནང་ལ་ཚོགས་འདུ་ལ་བཅར་མཁན་གྱི་ཨ་ནི་སུད་སི་གི་སྤྱི་འཐུས་ཟུར་པ་གཉིས་ཀྱིས་མི་མང་སུད་སི་མི་མང་ལ་མར་གསལ་བསྒྲགས་བྱེད་དགོས་ཀྱི་ཡོད་རེད་མ་གཏོགས། འདི་ཡང་ནང་ཁུལ་གྱི་ཚོགས་འདུ་ཡིན་བྱས་བྱས་ནང་ཁུལ་ནང་ལོགས་ལ་བཀའ་མོལ་ག་རེ་བྱུང་བ་འདི་ལོགས་ཤིག་བཞག་བྱས་ནས་འདུག་གནང་བསྡད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མི་འདུག་བྱས་ནས་ཞུ་ཡ་ཡིན། ངས་ལག་པ་ཐལ་མོ་སྦྱར་བྱས་ཞུ་གི་ཡོད། ད་ལྟའི་སྐབས་ནང་ལོགས་ལ་ངས་སྐྱོན་བརྗོད་ཡང་འདྲ་གལ་དགོས་ཀྱི་མེད། ཚོགས་འདུ་འདི་གི་བརྒྱུད་རིམ་ནང་ནས་ཐག་གཅོད་ག་རེ་བྱུང་ཡོད་པ་འདི་མི་མང་དཀྱིལ་ལ་ཏན་ཏན་ཁོ་རང་སུད་སི་མི་མང་ལ་མར་གསལ་བསྒྲགས་བྱེད་དགོས་ཀྱི་ཡོད་རེད་མ་གཏོགས། སུད་སི་མི་མང་གིས་སྒོར་མོ་གཅིག་ལས་མེད་ན་དཀའ་ལས་བརྒྱབ་བྱས་བསགས་བྱས་བོད་རིགས་སྤྱི་མཐུན་ཚོགས་པ་གི་དེའི་ནང་ལོགས་ལ་བསྡུས་བཞག་རྒྱུ་གི་དངུལ་ཅིག་ཡིན་དུས་ཙམ་པ། ཨ་ནི་དངུལ་འདི་གི་སྐད་ཆ་ཞིག་སླེབས་ཡོང་དུས་འགྲོ་སོང་བཏང་ཡོད་ན་འདྲ། འགྲོ་སོང་བཏང་མེད་པ་ཡིན་ན་འདྲ། གང་ལྟར་གྲོས་ཆོད་སྒང་ལོགས་སླེབས་ཚར་བའི་རྗེས་ལ་འདི་ཚོ་སྒང་ལོགས་ཐག་གཅོད་ག་རེ་ཡིན་པ་དེ་གསལ་པོ་མི་མང་ལ་མར་ཐག་གཅོད་ཚོགས་འདུ་དཀྱིལ་ནང་ནས་ངོ་བོ་འདིའི་ནང་ནས་ཚོགས་འདུ་འདིའི་ནང་ནས་གསལ་པོ་འདི་བྱུང་རེད། གཙང་མ་འདི་རེད། དབུ་མ་འདི་རེད། ཆུ་འདི་རེད་བྱས་བྱས་དབྱེ་བ་ཕྱེ་བ་གི་མར་བརྒྱུད་རིམ་འདི་ཚོ་མི་མང་ལ་མར་གསལ་བསྒྲགས་གནང་རོགས་གནང་བྱས་བྱས་འབོད་སྐུལ་ཞུ་གི་ཡོད། ད་འབོད་སྐུལ་ཡིན་མ་གཏོགས་ཡང་ངས་ཀྱི་དེ་སྐྱོན་བརྗོད་འདི་འདྲ་གལ་དགོས་ཀྱི་མེད་རེད་བ། གལ་སྲིད་ཀྱི་ཚོགས་འདུ་འདིའི་ངོ་བོ་ཐོག་ནས་འཐུས་མི་གིས་དགག་པ་རྒྱག་པ་དང་འཐུས་མི་གིས་ཨ་ནི་གསུངས་བཞག་པ་དེ་ཚོ་ཇི་མ་ཇི་བཞིན་གྱི་བདེན་པ་ཡིན་པ་ཡིན་ན་རྩ་དགོངས་ཞུ་དགོས་ཀྱི་ཡོད་རེད། རྩ་དགོངས་ཞུ་དགོས་ཀྱི་ཡོད་རེད་མ་གཏོགས་འདི་དམངས་གཙོ་གི་ལམ་ལུགས་དང་རྩ་བ་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ད་ངས་དུས་རྟག་ཏུ་བཤད་བསྡད་ཡ་དེ་ད་ག་རང་རེད། ང་རང་འདྲ་བོ་ཅིག་ཡིན་ན་མི་སུ་གཅིག་ལ་རེ་བ་གལ་དགོས་ཅིག་རྒྱག་གི་མེད་རེད་བ། ད་རེས་སྐབས་ནང་ལོགས་ལ་ང་རང་ཚོ་དཀའ་ངལ་སུ་འདྲ་བོ་ཅིག་འཕྲད་ཀྱི་འདུག་ན། ང་འདྲ་བོ་དཀའ་ངལ་འཕྲད་ཀྱི་འདུག་ན་ང་ལ་ཡང་དཀའ་ངལ་འཕྲད་པ་དེ་ངེད་ཀྱི་དཀའ་ངལ་ག་བ་ནས་འཕྲད་ཀྱི་ཡོད་མེད་ངས་ཧ་གོ་གི་རེད། མི་གཞན་པ་ཧ་གོ་གི་མ་རེད་བ། སོང་ཙང་དང་པོ་སོ་སོ་གིས་དངོས་གནས་བརྒྱ་ཆ་100་འབད་བརྩོན་བྱས་བྱས་དཀའ་ངལ་འདི་སེལ་ཐབས་བྱས་བྱས་འགྲོ་བསྡད་ཀྱི་ཡོད། ད་ཨ་ཅེ་འུ་ཐུག་རྩ་བ་རང་ནས་ཡོང་ས་མ་རེད་ཟེར་ན་ཨ་ནི་མི་གཉིས་པ་ཅིག་སྐད་བཏང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ལྟའི་ང་ཚོ་བོད་དེ་རྒྱ་ནག་གི་ཆ་ཤས་རེད་བྱས་བྱས། ཨ་ནི་ཇོ་ཧམ་པ་ཚེ་རིང་གིས་གསུངས་ཚར་བའི་རྗེས་ལ་མི་མང་པོ་ཅིག་གིས་རེ་བ་མང་པོ་ཅིག་རྒྱག་གི་ཡོད་ས་རེད། གང་ཟག་འདི་གིས་ཁ་གྲག་གི་མི་འདུག་གང་ཟག་འདི་གིས་བྱེད་ཀྱི་མི་འདུག་ཚོགས་པ་འདི་གིས་ཅིག་ད་མ་འོངས་པ་ལ་བསམ་བློ་བཏང་ཡ་རེད། གང་ཟག་འདི་གིས་བོད་རྩ་དོན་སྒང་ལོགས་ལ་ཨ་ནི་བོད་ཀྱི་རྩ་དོན་རང་བཙན་འཐབ་རྩོད་པ་ཡིན་བྱས་བྱས་བཀའ་མོལ་གནང་གི་ད་ལྟའི་ཁ་མ་གྲག་ནི་ལབ་གི་ཡོད། ད་ལྟའི་སྐབས་ལ་ཁོང་ཚོ་གི་ཁ་མ་གྲག་ནི་མ་འོངས་པ་ལ། ཚོགས་པ་སྐྱིད་སྡུག་འདི་དང་གང་ཟག་འདི་ཚོ་གིས་བོད་མི་རིགས་དང་བོད་བསྟན་པ་ཆབ་སྲིད་གཉིས་དང་བོད་ཀྱི་རྩ་དོན་གྱི་འཐབ་རྩོད་པ་ཡིན་བྱས་བྱས་བཀའ་མོལ་ག་རེ་གནང་གི་འདུག་ན་དེའི་སྐབས་ནང་ལ་རྣམ་པ་ཚོ་གིས་ཨ་ནི་བཀའ་མོལ་འདི་ཚོ་ཉན་བྱས་མི་འདི་ལ་ཡ་རྒྱབ་སྐྱོར་བྱས་པ་ཡིན་ན་རྣམ་པ་ཚོ་བྱབ་ཆུང་རེད། ད་ལྟ་རེ་བ་བྱས་བསྡད་མཁན་མི་འདི་ཚོ་གྲས་བྱབ་ཆུང་རེད། འདི་ངས་གསལ་པོ་ཞུ་འདོད་བྱུང་། གང་ཟེར་ན། ང་འདྲ་བོ་བྱས་ན་སུ་གཅིག་ལ་རེ་བ་རྒྱག་གི་མེད། རེ་བ་མ་བརྒྱབ་ཡིན་དུས་ཙམ་པ་ཁོ་ཚོ་བྱས་པ་ཡིན་ན་མ་བྱས་པ་ཡིན་ན་ང་ལ་ཕོག་ཡ་དེ་འདྲ་དང་སེམས་པ་ན་ཡ་དེ་འདྲ་ཡོང་གི་མ་རེད་བ། ད་ལྟ་རྣམ་པ་ཚོ་གི་རེ་བ་རྒྱག་གི་ཡོད་རེད་བ། མི་འདི་རྩ་དོན་པ་ཅིག་རེད། ཆབ་སྲིད་པ་ཅིག་རེད། ཨ་ནི་འདི་གི་བཤད་གི་མི་འདུག་ཚོགས་པ་འདི་ཚོ་རྩ་དོན་རྩོད་མཁན་རེད། གཅིག་རེད་གཉིས་རེད། འདི་ཚོ་གི་བཤད་གི་མི་འདུག་ད་ལི་ཧམ་པ་ཚེ་རིང་གི་བོད་འདི་རྒྱ་ནག་གི་ཆ་ཤས་རེད་ལབ་དུས་ཁ་གྲག་གི་མི་འདུག་བྱས་བྱས་རེ་བ་རྒྱག་གི་ཡོད་རེད་བ། ད་ད་ལྟ་བྲེལ་བ་རེད། སྔ་དྲགས་རེད་བསམ་གྱི་འདུག་ཉི་མ་ཁ་ཤས་ཤིག་སྒུག་གནང་དང་ཏན་ཏན་ཁོང་ཚོ་གི་ཁ་གྲག་གི་རེད་བསམ་ས་གི་ང་རང་ཡིད་ཆེས་ཡོད། གང་ཟེར་ན་ཁོང་ཚོ་ཡིན་ན་མཐའ་གཅིག་ཏུ་རང་བཙན་འཐབ་རྩོད་པ་ཅིག་རེད། སོང་ཙང་རང་བཙན་འཐབ་རྩོད་པ་གི་ཏན་ཏན་ཁ་གྲག་གི་རེད་བསམ་གྱི་འདུག་རེད་བ། གལ་སྲིད་གཉིས་ལྡན་གྱི་ཁོང་ཚོ་གི་ཨ་ནི་བད་ཁོ་ར་ཁ་མ་གྲག་ནས་ཞལ་མ་དྲངས་ནས། བྱ་མེད་བཞུགས་བསྡད་ཀྱི་འདུག་ན་མ་འོངས་པ་ལ་ཁོང་ཚོ་དྲན་གྱི་བོད་རྩ་དོན་སྒང་ལོགས་ལ་ལས་གཞི་ཡིན་ན་རེད། བཀའ་མོལ་ཡིན་ན་ག་རེ་གནང་གི་འདུག་ན་རྣམ་པ་ཚོ་ཉན་བྱས་རྒྱབ་སྐྱོར་ཁྱོན་ནས་བྱེད་ཡ་ཡོད་མ་རེད། མ་འོངས་པ་ལ་རྣམ་པ་ཚོ་དེ་མི་འདི་ཚོ་དང་ཚོགས་པ་འདི་ཚོ་ལ་ཡ་ཉན་བྱས་རྒྱབ་སྐྱོར་བྱས་བསྡད་པ་ན་རྣམ་པ་ཚོ་བྱབ་ཆུང་རེད། ད་དེ་གསལ་པོ་ཅིག་ཡིན། ཐུགས་རྗེ་གནང་། ཚང་མ་ལོ་ཚེ་རིང་། བཀྲ་ཤིས་བདེ་ལེགས། ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ངས་དེ་ནི་མ་མཚན་འདི་ཚོ་ཀློག་བྱས་ལན་འདེབས་སུ་གཅིག་ལ་བྱེད་ཀྱི་མེད། དེ་རིང་ང་ལྷོད་ལྷོད་ཅིག་བག་དྲོ་པོ་བྱས་རེད་བ། ཆབ་སྲིད་པ་རང་གི་ངོ་བོ་བྱས་བྱས་ཨ་ནི་ང་རང་གི་བསམ་ཚུལ་ཆ་ཚང་ཅིག་མ་ཨ་ནི་ཀུལ་ཌའུན་བྱས་ནས་བཤད་པ་ཡིན་རེད་བ། ང་རང་ད་ལྟ་དམིགས་བསལ་གྱི་ངེད་ཀྱི་ཨ་ད་བརྩེ་སེམས་སྤུངས་ས་གི་མི་འདི་ལ་ལན་འདེབས་བྱེད་ཡ་ལ། ཡང་བརྗོད་ཅིག་ངས་གོང་ནས་ང་རི་པིཊ་ཡང་བརྗོད་བསྐྱར་དུ་ངས་ཅིག་ཞུས་ཆོག་པ་ཅིག་སྔ་བྱུང་པད་མ། དིང་རི་ཨ། དིང་རི་གངས་དཀར་ར། ཁོ་ར་སྐྱེས་ས་དང་ཁོ་ར་ཕ་ཡུལ་འདི་དིང་རི་བ་བྱས། དིང་རི་ཨ་ན་ནི་དིང་རི་གངས་དཀར་ར་བྱས། བོད་རང་བཙན་ཡོད་པའི་སྐབས་ནང་ལོགས་ལ། བོད་གཞུང་གི་དམག་སྒར་ནང་ལོགས་ལ་སྔ་བྱུང་གདུང་སྐད་ཅིག་ཡིན་པ་ཅིག་ནང་ལོགས་ལ་ཨ་ནི་ཁོ་རང་མིང་ཐོག་ལ་སྔ་བྱུང་པད་མ་བྱས་ཅིག་མིང་ཐོགས་དེ་ངས། ཕྱིས་སུ་བོད་ནས་མར་རྒྱ་གར་ལ་མར་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་མཉམ་དུ་རྗེས་ལ་མི་མང་པོ་ཅིག་བོད་ནས་མཚོ་ཐོག་བཀྱག་ཅིག་ཚུར་སླེབས་འདུག་ཁོ་རང་ཡར་བལ་ཡུལ་ལ་བཞུགས། སྐྱོ་པོ་ཞེ་པོ་ཐོག་ནས་ཨ་ནི་སེམས་པ་འདི་ཚོ་ཐང་ཐང་མ་ཆག་ང་2014་15་དེ་འདྲའི་ནང་ལ་ཡིན་ས་ཡོད། ད་གསལ་པོ་ཞིག་དྲན་གྱི་མི་འདུག་ཨ་ཞང་ཐུག་ག་འགྲོ་དུས་ཙམ་པ། ཨ་ནི་ང་ཚོ་ཅིག་དང་ངོ་ཐག་ཆད་ཀྱི་མི་འདུག་ང་ཚོ་ཚ་བོ་ཡིན་པ་ངོ་ཐག་ཆད་ཀྱི་མི་འདུག་ང་ཚོ་གི་ཨ་ཞང་ཨ་ཞང་ལབ་བསྡད་པ་མ་གཏོགས། ཁོ་རང་ག་དུས་ཐུག་ནའི་ཏི་ལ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 ིང་ལི་ལིང་ཏི་ལི་ལིང་ཏི་ལི་ཏི་ལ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 ིང་ཏི་ལི་ལིང་ཏི་ལི་ལ་ནི། ཁོ་རང་ད་ལྟའི་ཨ་ནི་བོད་ཀྱི་ནང་ལོགས་ལ་ཡ་དམག་སྒར་ལ་ཡ་བཞུགས་བསྡད་པ་དང་ཨ་ནི་རྔ་རྡུང་གི་བསྡད་པ་དེ་འདི་འདྲའི་གི་ཅིག་གི་སི་ཊེ་རེ་སི་དང་ཊོ་རོ་མ་ནང་ལོགས་སླེབས་བྱས། ཁོ་རང་དེ་འདྲས་སུ་འདས་གྲོངས་ཕྱིན་པ་རེད། དེའི་སྐབས་ནང་ལ་ཁོ་རང་བཞུགས་པའི་སྐབས་ནང་ལོགས་ལ་དཔེ་མ་སྲིད་ཀྱི་སྐྱོ་པོ་འདྲ་བོ་ཅིག་རེད། ད་གནས་ཚུལ་ཞེ་པོ་ཅིག་མི་དྲག་ག་དེ་འདྲས་མ་རེད། སོང་ཙང་དེའི་སྐབས་ནང་ལོགས་ལ་བོད་གཞུང་ལ་ཡ་ཅིག་གི་རོགས་རམ་གནང་རོགས་གནང་བྱས་བྱས་ཐུགས་སུན་པོ་བཟོས་མེད། རེད་བ། མ་བཟོ་བའི་རྒྱུ་མཚན་དེ་ད་གིན་ལབ་པ་ནང་བཞིན་རེད། ང་རང་ཨ་ཞང་རེད། ཨ་ཞང་གི་སྐྱེ་དམན་ཚོ་རེད། ཁོང་ཚོ་གི་སྤུ་གུ་ཚོ་རེད། དང་པོ་སོ་སོ་གི་ཐབས་ཤེས་བཏང་། ཐབས་ཤེས་བཏང་བྱས་ཐབས་ཤེས་འདིའི་སྒང་ལོགས་ལ་ཨ་ནི་ཨ་ཅེ་འུ་ཐུག་ན་མ་གཏོགས་མི་ལ་ཡ་རོགས་རམ་མ་ཞུ་མཁན་འདི་འདྲ་ཡིན་དུས་ཙམ་པ། ད་ལྟ་རྡོག་པོ་གཉེན་པོ་འདི་ང་འདྲ་བོ་ཅིག་ཡིན་ན། ངེད་ཀྱི་ཨ་ཞང་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ག་ལ་བ་བོད་གཞུང་བོད་རང་བཙན་ཡོད་པའི་སྐབས་ནང་ལོགས་ལ་ཨ་ནི་མཉམ་ཞུགས་བྱས་བྱས། ག་ལ་ཀོན་ཊི་རི་བུ་ཤན་ལབ་ཀྱི་རེད་བ། ཆ་ཤས་ལེན་བྱས་ཞབས་ཕྱི་ཞུས་བཞག་པའི་གི་གང་ཟག་འདི་འདྲས་ཀྱི་ཚ་བོ་ཅིག་ཡིན་ད། ད་ལྟ་སྤྱི་སེམས་སྤུངས་ས་ལ་ཁ་རྒྱག་པ་བཤད་བསྡད་མཁན་ཁྱོད་རང་ཚོ་གི་ནང་མི་འདི་ཚོ་གི་བོད་གཞུང་རང་བཙན་ཡོད་པའི་སྐབས་ནང་ལོགས་ལ་ཨ་ནི་ཐུབ་པའི་གསོས་བཞག་པ་གི་ཕྱག་ལས་ག་རེ་ག་རེ་གནང་ཡོད་དེ་ཚོ་ངོ་སྟོན་ནས་བཤད་དགོས་རེད་བྱས་ནས་བཤད་དགོས་རྒྱུ་མཚན་དེ་ཡིན། ཐུགས་རྗེ་གནང་། Love you all. Love you all. Love you all. བོད་རྒྱལ་ལོ། བོད་འདི་ནམ་ཡང་རྒྱ་ནག་གི་ཆ་ཤས་མ་རེད་ད། Tibet is never ever a part of China. Tibet is forcefully occupied by the Red Chinese Communist Party. བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།